ཨོ་ལགས་སོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་དེ་ལ་ང་རང་ཚོ་ཀུན་སློང་ཅིག་བཅོས་ན། ད་ཀུན་སློང་བཅོས་ན་རྣམ་པ་ཚོ་མཁྱེན་གྱི་རེད། རེད་པ། ང་རང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ད་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུང་ཡས་དེ། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ད་མང་པོ་ཞེ་པོ་ཡོད་རེད། རེད་པ། ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་མང་པོ་ཞེ་པོ་ཡོད་རེད། རེད་པ། དེ་ནང་བཞིན་ང་རང་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཉིན་རེ་ཉིན་རེ་གི་ད་མི་གི་སྤྱི་ཚོགས་དང་མཐུན་པའི་སྤྱོད་ལམ་དང་། ལུས་ཀྱི་སྤྱོད་ལམ། རྣམ་འགྱུར་ཡག་པོ་སྟོན་སྟངས། ངག་གི་སྤྱོད་ལམ། སྐད་ཆ་ཡག་པོ་བཤད་སྟངས། ཡིད་ཀྱི་སྤྱོད་ལམ། ཨ་ནི་ང་རང་ཚོ་སེམས་པ་བཟང་པོའི་ཐོག་ནས་མི་ལ་ཕན་ཐོགས་ཐུབ་ན་རབ་རེད། ཕན་མ་ཐུབ་པ་ཡིན་པ་ཡིན་ན་གནོད་སྐྱེལ་གྱི་མེད་ལབ་ཡི་བསམ་བློ་འདི་ད་རྨང་གཞི་ལ་ཡོད་པའི་སྟེང་ནས། ཨ་ནི་ཚེ་འདི་ལ་ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཡང་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སྔོན་བྱོན་པའི་ད་བླ་མ་སྐྱེས་ཆེན་དམ་པ། དེའི་ནང་ནས་ཀྱང་ད་ལྟ་དངོས་སུ་ཞལ་བཞུགས་པའི་བླ་མ་ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་ཁོང་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་སེ་ཉམས་ལེན་བྱས་པ་ནང་བཞིན་ང་རང་ཡང་དེ་དེ་བཞིན་དུ་འདི་འདྲས་བྱེད་ཀྱི་ཡིན་བསམ་པའི་འོ་འདི་འདྲས་ཅིག་ད་ཀུན་སློང་དྲག་པོ་ཅིག་གསོལ་ཅིག་བཏབ་ན། སོ་སོ་གི་བདག་དང་གཞན་གྱི་ད་དུས་གསུམ་དུ་བསགས་པའི་དགེ་བ་རེད་པ། རང་ལ་ཡོད་པའི་དངོས་པོ་ད་གཞན་ལ་ཡོད་པའི་ད་དངོས་པོ་གང་ཡོད་པ་དེ་དག་ཐམས་ཅད་ནི་སོ་སོ་གི་བློ་ཡིས་བླངས་ནས་བླ་མ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན། དེ་ལྟར་ཕུལ་བའི་དགེ་བའི་རྩ་བ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨ་ནི་སྐྱེད་པར་བྱེད་པ་ལ་འགལ་རྐྱེན་བར་ཆད་ཞི་བ། བར་ཆད་འདི་འདྲ་ཡོད་པ་ཡིན་པ་ཡིན་ན་ཞི་བ་དང་། ཨ་ནི་མཐུན་རྐྱེན་ཚང་བའི་ཡོད་རྒྱུ་ལ་འགྲོ་བར་ཤོག་བསམ་པའི་འོ་དེ་འདྲ་ཞིག་མེད་པ་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། ད་ང་ཚོ་ཤོག་གྲངས་བྱས་པ་ཡིན་པ་ཡིན་ན། ཤོག་གྲངས་76ལ་རེད་ཤག་76། ཤོག་གྲངས་76བྱས། ཨ་ནི་ཤོ་ལོ་ཀ་ད་ང་ཚོ་33པ་འདི་ཚར་རེད། ཤོ་ལོ་ཀ་34འདི་རེད་ཤག། ཐམས་ཅད་བོར་ཏེ་བྱ་དགོས་པར་གསུངས་ཡས་ཅིག་འདུག་པ། རྣམ་པ་ཚོ་རག་སོང་ངས། འོ་འདི་ཡིན་གཅིག་མིན་གཅིག་རྟགས་ཅིག་བསྐྱོན་གནང་། ད་འདི་མ་ཞུས་གོང་ནས་ད་ལྟ་ངས་སྐར་མ་ཁ་ཤས་ཤིག་འདི་ཞུས་ན་དྲན་སོང་། ང་རང་ཚོ་ད་ལྟ་ཆོས་ག་རེ་སྒྲུབ་པ་ཡིན་པ་ཡིན་ན་ཡང་རེད་པ། གཞན་དོན་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཇི་ལྟར་ནི་ཀུན་སློང་བཅོས་དགོས་ཡ་གཅིག་པ་གཅིག་རྐྱང་རེད། རེད་པ། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་གསུང་གི་རེད་པ། སྦྱོར་བ་ལབ་ན་ཆོས་མ་སྒྲུབ་གོང་ནས་གྲ་སྒྲིག་བྱེད་དགོས། བསམ་བློ་གྲ་སྒྲིག་བྱེད་དགོས་ཡ་ད་སྐྱབས་འགྲོ་ཡིན་པ་རེད། དེའི་ནང་ནས་ཀྱང་ང་ཚོ་སེམས་བསྐྱེད་ངས་ཆོས་བྱེད་དགོས་ཡ་འདི་འདི་གི་དོན་དག་ཡིན་ད་ལབ་ཡ་བསམ་བློ་འདི་དགོས་ཀྱི་ཡོད་པ་ཡིན་ཙང་འདི་ལ་སྦྱོར་བ་སེམས་བསྐྱེད་དམ་པ། རེད་པ། གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཅིག་སྐྱེ་ཡས་ཀྱི་ད་ཐབས་ཤེས་བྱས་ནས་རེད་པ། དཔེར་ན་སྐར་ཆ་ཁ་ཤས་ཤིག་འགོར་ན་འགོར་རེད་པ། ཨ་ནི་དཔེར་ན་ཆུ་ཚོད་8པ་ལ་ཞལ་འདོན་ཅིག་དབུ་འཛུགས་བྱེད་དགོས་ཡོད་པ་ཡིན་པ་ཡིན་ན། 7དང་སྐར་མ་50ཙམ་ནས་བསམ་བློ་ཡང་སེ་ཡང་སེ་བཏང་རེད་པ། བསམ་བློ་ཡང་སེ་ཡང་སེ་བཏང་ནས་ངས་ཆོས་ག་རེ་བསྒྲུབས་པ་ཡིན་པ་ཡིན་ན་གཞན་ལ་ཕན་པ་འབའ་ཞིག་གི་ཆེད་དུ། གཞན་ལ་ཕན་པ་སྒྲུབ་པའི་གི་འབའ་ཞིག་གི་ཆེད་དུ་ཡིན་བསམ་པའི་བསམ་བློ་ཅིག་ད་སྐྱེ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་བྱས། ད་དངོས་གཞི་དམིགས་མེད་དམ་པ་གསུང་ཡས་དེ་དེ་འདྲ་བའི་ད་བྱང་ཆུབ་ཀྱི་སེམས་སྐྱེ་ཡས་ལ་དངོས་ལ་གང་ཡིན་ཟེར་ན་སྙིང་རྗེ་སྐྱེ་དགོས་རེད། དེའི་སྔོན་ལ་བྱམས་པ་སྐྱེ་དགོས་རེད། དེའི་སྒང་ལ་ད་ཅིག་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་འདི་འདྲ་ལ་སོགས་པ་མང་པོ་ཞིག་སྐྱེ་དགོས་པ་ཡིན་ཙང་། ཚང་མ་བྱམས་པ་དང་སྙིང་རྗེ་ག་རེ་ཞུས་ན་མ་ཞུས་ན་ང་རང་ཚོ་གནས་སྐབས་ཡིན་པ་ཡིན་ན་ཡང་སེམས་ཅན་གཞན་ལ་བརྟེན་དགོས་ཀྱི་འདུག་ཨ་ནི་མཐར་ཐུག་ཡིན་པ་ཡིན་ན་སེམས་ཅན་གཞན་ལ་བརྟེན་དགོས་ཀྱི་འདུག་རེད་པ། དེ་ཡོད་དུས་ཚང་མ་རྟེན་འབྲེལ་རེད་ཤག་ལབ་ཡ་བསམ་བློ་བརྗོད་པ། རེད་པ། རྟེན་འབྲེལ་དེ་ལ་ད་རྟེན་འབྲེལ་རགས་པ་དང་རྟེན་འབྲེལ་ཕྲ་མོ་ཟེར་ནས་གཉིས་གསུང་ཡ་ཡོད་རེད། རེད་བ། ད་མདོར་ན་རྟེན་འབྲེལ་རགས་པ་གཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ངས་སེམས་ཅན་གཞན་ལ་ཕན་པ་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཕན་པ་བྱས་པའི་འབྲས་བུ་འདི་ཨ་ནི་ཕན་པ་རང་ཕན་ཐོགས་རང་ཡོང་གི་རེད་མ་གཏོགས། ཕན་པ་བྱས་པའི་འབྲས་བུ་འདི་གནོད་པ་ཡོང་ཡ་མི་སྲིད་པ་རེད་བ་བསམ་པའི་བསམ་བློ་འདི་ཁོ་ག་རེ་ཞུ་དགོས་རེད། ད་ཡིད་ཆེས་བརྟན་པོ་དང་། ད་འདི་ལ་མ་ཡིན་དང་ཡིན། དེ་ལ་འདི་ལ་འགྱུར་བ་འགྲོ་ག་ལ་ནོར་འཁྲུལ་ཡོང་གི་མ་རེད་བསམ་པའི་བསམ་བློ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། རེད་བ། འདི་བསམ་བློ་འཁོར་ཐུབ་ན་ང་ཚོ་རྟེན་འབྲེལ་དེ་ལ་ཏོག་ཙམ་ཡིད་ཆེས་སླེབས། རྟེན་འབྲེལ་དེ་ལ་ཡིད་ཆེས་སླེབས་མ་སླེབས་དེ་གཙོ་བོ་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་མ་སླེབས་རེད་བ། དཔེར་ན་ལས་ཀ་འདི་དགེ་སྡིག་གི་ལས་ཀ་བྱས་པ་ཡིན་པ་ཡིན་ན། དགེ་བ་དང་སྡིག་པ་གི་ལས་ཀ་ག་རེ་བྱས་ཡོད་པ་ཡིན་ན། འབྲས་བུ་འདི་བདེ་སྡུག་ཡོང་གི་ཡོད་པ་དེ་གཏན་འཁེལ་བ་ཡིན་བསམ་པའི་བསམ་བློ་དེ་ཡིན་ཤག་ཤག་བྱེད་དགོས་རེད་ད། རེད་བ། འོ་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། མངོན་ཤེས་དམིགས་མེད་དམ་པ་ད་མཐོ་ཤོས་ནང་ལ་ད་སླེབས་ཐུབ་ཀྱི་མ་རེད་དེ། མངོན་ཤེས་དམིགས་མེད་དམ་པ་གི་ད་སྒང་ལ་འགྲོ་ཐུབ་ཀྱི་རེད། ད་མངོན་ཤེས་དམིགས་མེད་དམ་པ་རང་གི་སྒང་ལ་སླེབས་ཐུབ་སླེབས་ལ། དཔེར་ན་ང་ཚོ་སྙིང་རྗེ་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། གང་སྙིང་རྗེ་སྒོམ་མཁན་མི། སྙིང་རྗེ་སྒོམ་ས་གི་སེམས་ཅན་རེད་བ། ཨ་ནི་སྙིང་རྗེ་སྒོམ་དགོས་པའི་རྒྱུ་མཚན་ད་དཀའ་ངལ་སྤྲད་དེ་མཁན་མི་དེ་ལ་རེད་བ། སྙིང་རྗེ་སྒོམ་དགོས་རེད་མ་གཏོགས། དཀའ་ངལ་མ་སྤྲད་མཁན་མི་དེ་ལ་སྙིང་རྗེ་སྒོམ་ས་རག་གི་མ་རེད། རེད་བ། ནད་ཀྱིས་མནར་བསྡད་ས་མནར་མཁན་གྱི་མི། ཨ་ནི་དེ་ཡི་ཆེད་དུ་ད་སྙིང་རྗེ་སྒོམ་མཁན་མི་ཚང་མ་ག་རེ་རང་དབང་གིས་གྲུབ་ཡོད་མ་རེད་ལབ་ཡས་ཅིག་འདུག་བ། རང་དབང་གིས་གྲུབ་ཡོད་མ་རེད། རང་དབང་གིས་གྲུབ་ཡོད་མ་རེད་ལབ་ཡས་ཚིག་དེ་ལ་བརྟེན་ནས་གཞན་ལ་བརྟེན་བཞག་ལབ་མཁན་དེ་རང་བཞིན་གྱིས་གོ་ཡོང་གི་རེད། འདི་ངས་ལ་ངས་སྒྲ་འཇུག་བྱས་ནས་ཐེངས་མ་ཞིག་ཞུས་ཡོད་རེད་བ། མི་འདི་དཔེར་ན་ང་ཚོ་འདི་འདྲའི་གསུང་གི་རེད་བ། མཚམས་མཚམས་ལ་ལས་ཀ་བྱེད་ས་ལ་ཁ་པར་འདི་འདྲའི་མ་བརྒྱབ་པ་ཡིན་པ་ཡིན་ན། ཨོ་ང་ལ་རང་དབང་ཡོད་མ་རེད། ཆུ་ཚོད་8་རིང་ལ་ང་སྦྱིན་བདག་ལ་བརྟེན་དགོས་རེད། སྦྱིན་བདག་ལ་བརྟེན་དགོས་རེད་ལབ་ཡོང་དུས་ག་རེ་གོ་རེད་ཟེར་ན། སོ་སོ་ལ་ཆུ་ཚོད་8་རིང་ལ་སོ་སོ་ལ་རང་དབང་མེད་པ་གོ་ཡོང་གི་འདུག་བ། སྦྱིན་བདག་ལ་བརྟེན་དགོས་རེད་ལབ་ཡི་ཚིག་དེ་ལ་བརྟེན་ནས་རྟེན་འབྲེལ་བསམ་བློ་འཁོར། ཤུགས་ལ་ག་རེ་གོ་རེད་ཟེར་ན། ང་ལ་རང་དབང་མེད་པ་དེ་ཤུགས་ལ་གོ་ཡོང་གི་རེད། དེ་ཡིན་ཙང་རྟེན་འབྲེལ་ལ་བརྟེན་ནས་རང་དབང་གིས་མ་གྲུབ་པ་བཟོས་ཐུབ་པས། རེད་བ། ཚིག་སྔ་ཕྱི་མ་གཏོགས་རྟེན་འབྲེལ་ལ་བརྟེན་ནས་སྟོང་པ་ངེས་ཤེས་འདྲེན་བཟོས་ནས་དཔེ་ཆ་ནང་ལ་ཐོན་གྱི་རེད། རྟེན་འབྲེལ་ལ་བརྟེན་ནས་སྟོང་པ་ཧ་གོ། སྟོང་པ་ལ་བརྟེན་ནས་རྟེན་འབྲེལ་ཧ་གོ་ལབ་ཡས་ཅིག་གསུང་ཡས་ཅིག་ཡོད་རེད། དེ་ཡོད་དུས་ང་སྦྱིན་བདག་ལ་བརྟེན་དགོས་རེད་ལབ་ཡོང་དུས། ཤུགས་ལ་ག་རེ་ཟེར་ན་ང་ལ་སོ་སོ་ལ་རང་དབང་ཡོད་མེད་པ་དེ་ཤུགས་ལ་གོ་ཐུབ་ཀྱི་རེད། ད་ང་སྦྱིན་བདག་ལ་བརྟེན་ང་རང་དབང་ཡོད་མ་རེད་ལབ་ཡོང་དུས། ཤུགས་ལ་ག་རེ་གོ་གི་རེད་ཟེར། སྦྱིན་བདག་འོག་ལ་ཡོད་པ་དེ་སྦྱིན་བདག་ལ་བརྟེན་གྱི་ཡོད་པ་དེ་ཤུགས་ལ་གོ་ཐུབ་ཀྱི་རེད། ཁྱེད་ཚོས་དེ་ཡོད་དུས་ང་ཚོ་རྟེན་འབྲེལ་དང་སྟོང་པ་ངེས་ཤེས་འདྲེན་སྟངས་དེ་དེ་འདྲ་རེད། ཆུང་ས་ནས་བསམ་བློ་བཏང་ཡོང་གི་དེ། དེ་ཡོད་དུས་ང་རང་དབང་གིས་མ་གྲུབ་པ་རེད་ལབ་དུས་ང་ལ་རང་དབང་མེད་གསུངས་པ་རེད། རང་དབང་མེད་ན་ཡོད་ནི་འདུག་ད་གཞན་ལ་བརྟེན་བཞག་ལབ་མཁན་དེ་རང་བཞིན་གྱིས་ཤུགས་ལ་གོ་ཡོང་གི་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་གཞན་ལ་བརྟེན་བསྡད་པ། གཞན་ལ་བརྟེན་བསྡད་པ་དེ་ཡང་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་ང་རང་ཚོ་འཚོ་བསྡད་པ། འདི་ང་རང་ཚོ་ཡང་སེ་ཡང་སེ་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། རེད་བ། ད་འདི་ལ་མངོན་ཤེས་དམིགས་མེད་དམ་པ་བྱས། ད་མཇུག་བསྔོ་བ་དམ་པ་རེད་བ། དང་པོ་སྦྱོར་བ་སེམས་བསྐྱེད་བསམ་བློ་ཞིག་བཏང་། ཨ་ནི་གཉིས་པ་འདི་ལ་མངོན་ཤེས་དམིགས་མེད་དམ་པ་ཆོས་ཐམས་ཅད་བདེན་པར་མེད་པ་ལབ་མཁན་དེ་བསམ་བློ་ཞིག་བཏང་། གསུམ་པ་དེ་ལ་དེ་འདྲ་བའི་ད་སྦྱོར་བ་སེམས་བསྐྱེད་དམ་པ་དང་། ཨ་ནི་མངོན་ཤེས་དམིགས་མེད་དམ་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་ཟུང་འབྲེལ་གྱི་ཐོག་ནས་ང་རང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ནས། ག་རེ་དོན་དག་ལ་ང་ཚོ་འདི་བསམ་བློ་བཏང་པ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པའི་རེད་བ། ངས་དགེ་བ་གང་བྱས་པ་འདི་མཇུག་བསྔོ་བ་དམ་པ་རེད་བ། ང་ཚོ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ fixed deposit ལབ་ཡས་ཅིག་འདུག་བ། ང་ཚོ་འདི་རེད་ད། འདི་འདྲས་ལབ་ན་འགྲིག་མེད་འགྲོ། ང་ཚོ་ད་ཨིན་ཤུ་རེན་སི་གསུང་གི་འདུག་ཨིན་ཤུ་རེན་སི་རེད་བ། བོད་སྐད་ཐོག་ནས་འདི་འདྲས་ལབ་ན་འགྲིག་མེད་འགྲོ་རེད་བ། ད་ཉེན་ཁ་ལས་སྲུང་སྐྱོབ་བྱེད་མཁན་གྱི་ད་མ་རྩ། ཉེན་སྲུང་མ་འཇོག་ཡིན་ན་ཅིག་གསུང་གི་འདུག་བ། ཨིན་ཤུ་རེན་སི་བྱས་འདི་ག་རེ་ཟེར་ན། དཀའ་ངལ་བྱུང་སོང་ན་དེ་ནས་ང་ཚོ་བེད་སྤྱོད་བཏང་ཡ་ཡོད་པ་ཡིན་ཙང་ཨིན་ཤུ་རེན་སི་བཟོ་གི་ཡོད་རེད་བ། འདི་ཚེ་འདི་རང་གི་དོན་དག་གཅིག་པུ་རེད། རེད་བ། འདི་ཨིན་ཤུ་རེན་སི་ད་སོ་སོའི་བེད་སྤྱོད་བཏང་ཡ་རག་གི་ཡོད་མེད་ད་ངེས་སོ་རེད། ཡིན་ན་ཡང་རེ་བ་འདི་ལ་ངས་ཨིན་ཤུ་རེན་སི་བཟོ་བ་འདི་ ང་དེ་ནས་མོ་ཊ་བརྡབ་སྐྱོན་བྱུང་བ་ཡིན་ན་ཡང་རེད། ནད་ན་ཚ་སྡུག་ཅག་ཕོག་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཁོ་སྨན་པ་གི་ཅིག་ཡིད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་ཨིན་ཤུ་རན་སི་གི་དངུལ་ཅིག་སྤྲད་ཀྱི་འདུག་བ། ང་ཚོ་ཚེ་འདི་གི་དོན་དག་ཡིན་པ་ཡིན་ན་དེ་འདྲས་ཅིག་གི་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་ཡིན་པ་ཡིན་ན་སྐྱེ་བ་ཕྱི་མའི་དོན་དག་ལ་ང་ཚོ་ཨིན་ཤུ་རན་སི་ག་ཚོད་བཟོས་ཡོད་མེད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད། རེད་བ། སྐྱེ་བ་ཕྱི་མའི་དོན་དག་ལ་ཨིན་ཤུ་རན་སི་བཟོས་པ་ཡིན་པ་ཡིན་ན་ད་ཨིན་ཤུ་རན་སི་དེ་མི་གཞན་དག་གིས་བེད་སྤྱོད་བཏང་གི་མ་རེད། སོ་སོ་རང་གིས་མ་གཏོགས་གཞན་དག་གིས་བེད་སྤྱོད་བཏང་གི་མ་རེད། ཚེ་འདི་གི་ཨིན་ཤུ་རན་སི་དེ་མིང་དེ་སོ་སོའི་སྒང་ལ་ཡོད་རེད་མ་གཏོགས་ཡང་རྒྱབ་ལོགས་ལ་ང་ཡར་མར་བྱུང་པ་ཡིན་པ་ཡིན་ན་མི་དེ་གིས་མི་དེ་ལ་སྤྲད་ཨ་ཟེར་ནས་ཡིད་ཅིག་བྲིས་ཀྱི་འདུག་བ། འདི་ལ་ལྟོ་བློ་གཉིས་སླེབས་ཡོང་གི་རེད། ང་རང་བསྡད་པའི་སྐབས་ལ་ནད་ན་ཚ་བྱུང་པ་ཡིན་ཨིན་ཤུ་རན་སི་གལ་སྲིད་འབུམ་གཅིག་རག་པ་ཡིན་པ་ཡིན་ན་སེམས་ལ་དངངས་སྐྲག་དཔེ་ཡོད་རེད། ད་འབུམ་གཅིག་ད་རག་གི་ཡོད་རེད་དེ། ཨོ་ང་ཤི་རན་ཤག་ཟེར་ནས་དངངས་སྐྲག་ཞེ་པོ་ཡོད་རེད་བ། འོ་འདི་ལ་བསམ་བློ་མང་པོ་བཏང་དགོས་ཀྱི་འདུག་ཚེ་འདི་གི་དོན་དག་ལ་འདི་འདྲའི་ཅིག་གི་ད་དཀའ་ངལ་འདི་འདྲའི་བྱུང་བ་ཡིན་ན་ང་དཀའ་ངལ་སེལ་དགོས་ལ་བསམ་བློ་འདི་འཁྱེར་ནས་ཨིན་ཤུ་རན་སི་བཟོ་གི་ཡོད་པ་ཡིན་ན། སྐྱེ་བ་ཕྱི་མའི་དོན་དག་ལ་ད་དེ་བས་ཀྱང་བཟོ་དགོས་པ་འདི་ཐག་ཆོད་པ་ཡིན་སེམས་པའི་ཅིག་སེམས་ཐག་བཅད་ནས་ད་ཨིན་ཤུ་རན་སི་ངོ་མ་འདི་ཆོས་སྒྲུབ་པ་འདི་རེད་ད། རེད་བ། འོ་དེ་ཡོད་དེ་སྐྱེ་བ་ཕྱི་མའི་དོན་དག་ལ་ང་ཚོ་ཨིན་ཤུ་རན་སི་མང་པོ་ཅིག་བཟོ་དགོས་ཀྱི་ཡོད་ས་རེད། རེད་བ། འོ་དེ་ཅིག་དགོངས་པ་ཅིག་བཞེས་ན་ད་དེ་ཨིན་ཤུ་རན་སི་དེ་ཨ་ནི་ང་རང་ཚོ་ད་སྐྱེ་བ་ཕྱི་མ་མི་ལུས་ད་ཨིན་ཤུ་རན་སི་དེ་ག་རེ་ཟ་ཅིག་ལོ་ག་ཚོད་བར་དུ་བཞག་གི་ལབ་ཡ་ཞིག་ཡོད་རེད་བ། ད་ཚེ་འདི་གི་ཨིན་ཤུ་རན་སི་ལོ་ག་རེ་ཟ་20བྱེད་ཀྱི་རེད་བ། ཨ་ནི་30བྱེད་ཀྱི། 40བྱེད་ཀྱི། འབུམ་གཉིས་བྱེད་ཀྱི། 20བྱེད་ཀྱི། འདྲ་མི་འདྲ་རྩད་གཅོད་བྱེད་ཡ་ཅིག་འདུག་ད་ང་རང་ཚོ་ཆོས་སྒྲུབ་པའི་ཨིན་ཤུ་རན་སི་དེ་ཕུ་ཐག་རིང་པོ་བསམ་བློ་བཏང་ཡ་རེད། ཨིན་ཤུ་རན་སི་ལ་ཕུ་ཐག་རིང་པོ་བསམ་བློ་བཏང་པ་ནང་བཞིན་ང་རང་ཚོ་ཆོས་སྒྲུབ་པའི་དེ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་དོན་དག་གཅིག་པུ་མ་རེད་ཟེར་བའི་བསམ་བློ་བཏང་དགོས་རེད། རེད་བ། ཡག་པོ་ད་རེད་དེ་ཆོས་ཆགས་ཀྱི་རེད་དེ་ཆོས་ཆུང་ཆུང་ཆགས་པ་རེད། རེད་བ། ད་ཆོས་ཏོག་ཙམ་འབྲིང་ཨིན་ཤུ་རན་སི་ཏོག་ཙམ་འབྲིང་རིང་བྱས་པ་ཡིན་པ་ཡིན་ན་ངས་ཆོས་བྱེད་ཡས་དེ་ང་འཁོར་བ་ལས་ཐར་པའི་ཆེད་དུ་ཡིན་ཟེར། ང་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཨིན་ཤུ་རན་སི་འབྲིང་འབྲིང་ཅིག་ཆགས་པ་རེད། ཆོས་འབྲིང་ང་ཆགས་པ་རེད། རེད་བ། ད་ངས་ཆོས་སྒྲུབ་པའི་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་པ་ཡིན་ན་ད་ཨིན་ཤུ་རན་སི་དེ་ད་ལོང་ཊརམ་ཡིན་ན་ཅིག་གསུང་གི་འདུག་བ། རིང་ཤོས་དེ་ཆགས་པ་རེད་ད། ཨ་ནི་ང་རང་ཚོ་དགེ་བ་ཡང་དེ་ལ་བབས་པའི་ཡོང་བསྡད་ཀྱི་རེད་གསུངས་པ་རེད། མཁྱེན་སོང་། དེ་ཡོད་དེ་ང་ཚོ་ཨིན་ཤུ་རན་སི་ཡར་མར་དེ་ས་ཡིག་རྒྱག་པའི་སྐབས་ལ་ཕུ་ཐག་རིང་པོ་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཡོད་པ་ནང་བཞིན་ཆོས་བྱས་ཚར་བའི་རྗེས་ལ་བསྔོ་བ་བྱེད་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པའི་བསམ་བློ་ཞིག་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་མཇུག་བསྔོ་བ་དམ་པ་ཟེར་ནས་དམ་པ་དམ་པ་ལབ་མཁན་དེ་གོ་རྒྱུ་ཅིག་ཡོད་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད། ད་འདི་ཀུན་སློང་བསམ་བློ་བཏང་སྟངས་བྱས། ཀུན་སློང་བསམ་བློ་བཏང་ཚར་བའི་རྗེས་ལ་གནད་འགག་ཅིག་ག་རེ་འདུག་ཞུས་པ་ཡིན་པ་ཡིན་ན་ངས་ད་ནམ་རྒྱུན་ང་ཚོ་མཚམས་མཚམས་ལ་ཆོས་གྲོགས་ཁ་ཤས་ཐུག་པའི་སྒང་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། སེམས་ནང་ལ་ཅིག་ང་རྒྱལ་དང་ཕྲག་དོག་དེ་འདྲས་དང་ཨ་ནི་འགྲན་སེམས་ཀྱི་བསམ་བློ་ད་རྣམ་པ་ཚོ་ལ་གང་ཞིག་ང་ལ་ཡོང་གི་ཡོད་རེད་རེད་བ། མཚམས་མཚམས་ལ་མི་དེ་ཡི་སྒང་དེ་ལ་བཞག་ཡོང་དུས་སེམས་ནང་ལ་ཨོ་དེ་ཚོ་ཚང་མ་ངའི་འོག་ལ་རེད་ཤག་ལ་བསམ་བློ་ང་རྒྱལ་སྐྱེ་ཡོང་གི་འདུག་རེད་བ། འདི་བྱས་ཡོང་གི་འདུག་དེ་ནས་ཨ་ནི་སོ་སོ་གི་ཡར་མར་གོ་སྒྲིག་དེ་འདྲས་བྱས་པའི་སྐབས་ལ་ཨ་ནི་མི་གཅིག་གིས་བསྟོད་ར་ཅིག་བཏང་ཚོ་ན་ཡང་ང་རྒྱལ་ཅིག་སྐྱེ་ཡོང་གི་འདུག་རེད་བ། འདི་སྐབས་ལ་ཨ་ནི་ཁ་ཐུག་སྐྱེས་པ་ཡིན་པ་ཡིན་ན་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་ང་ལ་བསྟོད་ར་བཏང་ན་ཡང་རེད། སྨད་ར་བཏང་པ་ཡིན་ན་ཡང་རེད། ང་ནི་ཤི་འགྲོ་གི་རེད་ལབ་ཡ་བསམ་བློ་འདི་གང་ཐུབ་ཆེད་དུ་བསམ་བློ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། མཁྱེན་སོང་། དེ་ཡིན་ཚེ་ངས་དོན་དག་རྡོག་རྡོག་མི་རྟག་པ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་འཇིག་འགྲོ་གི་ཡོད་པ། ཉི་མ་གཅིག་མེད་པ་ཆགས་ཀྱི་ཡོད་པ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཆོས་མ་སྒྲུབ་གོང་ནས་ཆོས་སྒྲུབ་མཁན་མི་འདི་ཉི་མ་གཅིག་མེད་པ་ཆགས་ཀྱི་རེད་ད་ལབ་ཡ་བསམ་བློ་གཅིག་མཁྱེན་སོང་ཡ། འདི་ཐོག་མར་མི་རྟག་པ་བསམ་བློ་བཏང་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་གསུངས་ཡོད་རེད་བ། བདེན་པ་བཞི་གི་ཆོས་ཀྱི་ཆོས་གསུངས་པའི་སྐབས་ལ་སྡུག་བསྔལ་བདེན་པ་གསུངས། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་གསུངས་ཡོད་རེད། ད་སྔོན་མ་ང་ཚོ་ན་ཚ་འདི་ཤུགས་ཆེན་པོ་སྐབས་ལ་ཅིག་ཐེངས་མ་ཅིག་འགྲེལ་བཤད་རྒྱག་ཡོད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གསུང་གི་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་དང་པོ་དེ་མི་རྟག་པ་རེད། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་དང་པོ་མི་རྟག་པ་གསུངས་འདུག་བ། འོ་དེ་ཡོད་དེ་ང་རང་ཚོ་ཡི་ཆོས་བྱེད་པའི་སྐབས་ལ་ད་མི་རྟག་པ་བསམ་བློ་ཕྱི་ལོགས་ལ་མ་བཏང་པ་བྱས། ནང་ལ་བསམ་བློ་བཏང་ནས། བྱུང་ན་ད་སོ་སོའི་མདུན་ལ་ཤེལ་སྒོ་ཅིག་བཞག་རེད་བ། སྔོན་མ་ཨ་ནི་སྔོན་མ་ལོ་ཆུང་ཆུང་གི་པར་ཅིག་དང་ད་ལྟ་ཤེལ་སྒོ་ཅིག་བཞག་ནས་རེད་བ། དེ་འདྲའི་བརྟག་དཔྱད་བྱས་པ་ཡིན་ན་ཨ་ཙི་ང་ལོ་རྒས་ཤག་མིག་གིས་མཐོང་གི་མི་འདུག་སྐྲ་ཡང་དཀར་པོ་ཆགས་ཤག་རེད་བ། གཉེར་མ་འདི་འདྲའི་མང་པོ་སླེབས་ཤག་རེད་བ། ཨ་ནི་པར་དེ་ཚོ་ཕར་ཚུར་དེ་འདྲའི་བལྟས་པ་ཡིན་པ་ཡིན་ན་ང་ལོ་རྒས་ཤག་ལབ་ཡ་བསམ་བློ་ཅིག་སླེབས་ཐུབ་པ་ཡིན་ན་མི་རྟག་པ་རགས་པ་ཅིག་བསམ་བློ་བཏང་པ་རེད། རེད་བ། ཡིན་ན་ཡང་ད་དེང་སང་མི་མཛེས་བཟོ་གི་བྱས་ནས་གཉེར་མ་ཁྱོན་ནས་མི་དགོས་བཟོ་ཡ་ད་ཡོད་རེད་དེ། འདི་ཕན་ཐོགས་ཡ་ག་གེ་ཡོད་མ་རེད། ཕྱི་ལ་གཉེར་མ་མེད་པ་ཡིན་ན་ནང་ལ་གཉེར་མ་སླེབས་ས་རེད་ད། རེད་བ། དེ་ཡིན་དུས་ང་རང་ཚོ་དང་པོར་མི་རྟག་པ་བསམ་བློ་གཅིག་བཏང་དགོས་ཀྱི་འདུག་རེད་བ། ཆོས་མ་བྱས་གོང་ནས་ཨ་ཙི་ང་ཆོས་ད་མ་ཎི་ཞིག་བགྲང་མཁན་མི་ཡིན་ན་ཡང་རེད། ཕྱག་ཅིག་འཚལ་མཁན་མི་ཡིན་པ་ཡིན་ན་ཡང་རེད། ད་ང་ཉི་མ་གཅིག་ཤི་འགྲོ་མཁན་རེད་ལབ་ཡ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཐོག་མར་མི་རྟག་དང་པོ་མི་རྟག་པ་ཅིག་བསམ་བློ་བཏང་། དེ་ནས་ཕྱག་འཚལ་གྱི་ཡོད་པ་ཡིན་ན་ཡང་རེད། མ་ཎི་བགྲང་གི་ཡོད་པ་ཡིན་ན་ག་རེ་ཅིག་ཁ་འདོན་བྱེད་དང་བྱེད་ཀྱི་ཡོད་པ་ཡིན་ན་ཡང་རེད། ག་རེ་བྱེད་པ་ཡིན་ན་བྱེད་དང་བྱེད་བཞིན་པའི་སྐབས་ལ་ཨ་ཙི་ང་ཉི་མ་གཅིག་མེད་པ་ཆགས་འགྲོ་ངེས་རེད་ལབ་ཡ་བསམ་བློ་ཅིག་བྱེད། མཐའ་མ་འདི་ལ་བསྔོ་བ་མ་བྱས་གོང་ནས་ད་ད་ལྟ་བསྔོ་བ་བྱེད་པ་འདི་ད་ཉི་མ་གཅིག་ང་ཤི་འགྲོ་གི་རེད། དེ་གིས་ད་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ལབ་ཡ་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་མི་རྟག་པ་གསུམ་བསམ་བློ་བཏང་པ་རེད། ཐོག་མར་མི་རྟག་པ་བསམ་བློ་བཏང་། བར་དུ་མི་རྟག་པ་བསམ་བློ་བཏང་། ཐ་མར་མི་རྟག་པ་བསམ་བློ་བཏང་ཡ། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་སྙིང་རྗེ་ཆེན་པོ་དཔལ་ལྡན་ཟླ་བ་གྲགས་པ་གིས་ད་ལྟ་སྙིང་རྗེ་ཆེན་པོ་འདི་དང་པོ་གལ་ཆེན་པོ་ཡིན་གསུངས་རེད། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་སྙིང་རྗེ་ཆེན་པོ་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྙིང་རྗེ་ཆེན་པོ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡོད་དུས་ཐོག་མར་གལ་ཆེ་བ་དང་པོ་གལ་ཆེན་པོ་ཡིན་གསུང་ཡ་གཅིག་འདི་རེད། མཁྱེན་སོང་ངས། དང་པོར་གལ་ཆེ་བ་གསུངས་པ་རེད། དེ་ནས་བར་དུ་གལ་ཆེ་བ་གསུངས་ནས་བྱང་ཆུབ་ཀྱི་སེམས་སྐྱེས་ནས་ཡིན་པ་ཡིན་ན་ཡང་སེམས་ཅན་གྱི་ལ་སྙིང་རྗེ་དང་བྱམས་པ་ཡང་ཡང་བསམ་བློ་བཏང་དགོས་རེད། དེ་མེད་ན་བྱང་ཆུབ་ཀྱི་སེམས་ཉམས་ཡས་ཀྱི་ཉེན་ཁ་ཡོད་ཙང་སྙིང་རྗེ་བར་དུ་ཡང་གལ་ཆེན་པོ་ཡིན། ཆུ་ལུད་དང་འདྲ་བ། དང་པོར་གལ་ཆེ་བ་ས་བོན་དང་འདྲ་བ་ཡིན་གསུངས་རེད། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་ཡིན་གསུངས་རེད། རེད་བ། ཐ་མར་གལ་ཆེ་བ་ཨ་ནི་འབྲས་བུ་སྨིན་པ་དང་འདྲ་བ། ད་གལ་སྲིད་སྙིང་རྗེ་སྒོམ། དང་པོ་སྙིང་རྗེ་བསམ་བློ་བཏང་། གཉིས་པ་དེ་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བསྐྱེད། ཐ་མ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་སྙིང་རྗེ་བསམ་བློ་བཏང་དགོས་རེད་མ་གཏོགས་སྙིང་རྗེ་མེད་ན་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་མ་རེད། དེ་ཡོད་དེ་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་གསུངས་པ་ནང་བཞིན་མི་རྟག་པ་དེ་ལ་ང་ཚོ་ཆོས་སྒྲུབ་པའི་སྐབས་ལ་ཡང་དང་པོར་སོ་སོ་མེད་པ་ཆགས་འགྲོ་གི་ཡོད་པ་བསམ་བློ་གཅིག་བཏང་། བར་དུ་ང་ད་ལྟ་ཁ་འདོན་བྱེད་མཁན་མི་འདི་ཁ་འདོན་བྱས་ཚར་བའི་རྗེས་ལ་ལྷག་གི་རེད་པས། རེད་བ། སང་ཉིན་ང་བསྡད་ཀྱི་རེད་པས་བསམ་བློ་ཅིག་དེ་བཏང་། དེ་ནས་ཁ་འདོན་བྱས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་བསྡད་ཀྱི་རེད་བསྡད་ཀྱི་མ་རེད་ལབ་ཡས་དེ་རང་གིས་རང་གི་དྲི་བ་བཏང་ཐུབ་པ་ཡིན་ན་ཨ་ནི་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། མི་རྟག་པ་བསམ་བློ་འདི་གསུམ་བཏང་དགོས་ཀྱི་ཟེར། འདི་གིས་ཏིས་ཕན་གྱི་འདུག་ད། རེད་བ། ཕུ་ཐག་རིང་པོ་བསམ་བློ་འཕེན་མ་ཐུབ་པ་ཡིན་ན་འདི་གིས་ང་རྒྱལ་ཆུང་དུ་འགྲོ་གི་འདུག་རེད་བ། རྦད་མེད་པ་ད་ཆགས་ཀྱི་མ་རེད་དེ། ལམ་སང་ང་རྒྱལ་དེ་ཆུང་བ་འགྲོ་གི་འདུག་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ས་མི་འདི་ལ་ཅིག་མོར་ཚོ་ཤུགས་པོ་བསམ་བསམ་སླེབས་པ་ཡིན་ན་ཨ་ཙི་གང་འདྲ་ཨ་རེ་ཉི་མ་གཅིག་ནི་ཤི་འགྲོ་ཡ་རེད་ཤག་དེ་ཕན་གྱི་མི་འདུག་བསམ་པས་རེད་བ། འོ་འདི་འདྲས་ཀྱི་བསམ་བློ་གཅིག་འཁོར་གྱི་འདུག་རེད་བ། ཨ་ནི་འགྲན་སེམས་སླེབས་པའི་སྐབས་ལ་ཡང་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་ན་འདི་དེ་ཉུང་དུ་འགྲོ་གི་འདུག་མཁྱེན་སོང་ཡ། ད་འཆི་བ་མི་རྟག་པ་བསམ་བློ་བཏང་། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པ་གནང་རོགས་གནང་། འོ་དེ་ཡོད་དེ་ད་ལྟ་མར་སླེབས་དེ་མང་ཆེ་བ་མི་རྟག་པ་བསམ་བློ་བཏང་ཡ་རྐྱང་རྐྱང་རེད་ཤག་རེད་བ། སྡིག་པ། ང་ཚོ་དགེ་བ་དང་སྡིག་པ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ད་ཚང་མ་ཞུ་དགོས་རེད། ད་ང་དང་ང་ཚོ་ཚང་མ་སྡིག་པ་དེ་མང་ང་བསགས་ཡོད་རེད་ཟེར་ནས་རེད་བ། ཨ་ནི་ཕ་མ་ད་བུ་ཕྲུག་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་དགེ་བ་དང་སྡིག་པ་བྱས་ན་སྡིག་པ་མང་མང་བཟོ་རོགས་ལབ་པ་ཡིན་ན་ཕལ་ཆེར་གཅིག་བྱས་ན་ཁ་ཚབས་ཆེན་རེད། འདི་འདྲའི་བཟོ་རོགས་ཕལ་ཆེར་ཡིན་པའི་བཟོ་རོགས་རེད། གང་ཡིན་ཟེར་ན་ཆེད་མངགས་དེ་བྱེད་ཀྱི་ཡོད་མ་རེད་དེ། བུ་ཕྲུག་གསོ་དགོས་པ་དེ་ནང་ནས་སྔོན་མ་ད་གྲོང་གསེབ་ཀྱི་མི་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་སྤུ་གུ་ཕལ་ཆེར་ལོ་རེ་རེ་གཉིས་གཉིས་རེ་རེ་ལ་མཚམས་རེ་རེ་སྐྱེ་ཡོང་གི་འདུག་བ། ང་རང་གི་ཨ་མ་ལ་ཆ་བཞག་པ་ཡིན་ན་སྤུ་གུ་བདུན་ཡོད་རེད། ཨ་མ་རྒན་པ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་10་རེད་ད། གང་ཡིན་ཟེར་ན་སྐྱེ་སྒོ་བཀག་ལབ་ཡ་དང་ཨ་ནི་ཁོ་རང་ཚོ་ཧ་གོ་གི་མེད་པ་ཡིན་ཙང་འོ་དེ་འདྲས་ལ་བརྟེན་ནས་ད་སྤུ་གུ་གསོ་དགོས་པ་ཡིན་ཙང་སྤུ་གུ་གསོ་དགོས་པ་ལ་བརྟེན་ནས་ཨ་ནི་སྡིག་པ་མང་པོ་ཅིག་བསགས་ཡོད་རེད་བ་ད། ཨ་ནི་གཉེན་ཉེ་ཚན་སྐྱོང་དགོས་ཡ། དགྲ་བཏུལ་དགོས་ཡ་ཆེད་དུ་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད། འོ་དེ་འདྲ་བའི་སྡིག་པ་འདི་ཨ་ནི་མགྱོགས་ནས་མྱུར་དུ་གང་མགྱོགས་མགྱོགས་ཅིག་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་སྡིག་པ་བཤགས་སྡོམ་མ་བྱས་གོང་ནས་ཤི་བ་ཡིན་པ་ཡིན་ན། ཨ་ ཨ་ནི་གཟུགས་པོ་ད་དེ་ལྷག་པ་རེད་དེ། ག་རེ་ཟེར་མེད་པ་ཆགས་པ་རེད་དེ། ཨ་ནི་སྡིག་པ་བསགས་བཞག་པའི་གི་ད་སྡིག་པའི་གི་དྲི་མ་དེ་སེམས་ཀྱི་སྟེང་དུ་པར་བརྒྱབ་ཚར་བ་ཡིན་ཙང་། པར་དེ་མཉམ་དུ་འཁྱེར་འགྲོ་དགོས་རེད་གསུངས་རེད། དཔེར་ན་ང་ཚོ་ཉི་མ་དཀྱིལ་ལ་གོམ་པ་བརྒྱབ་པའི་ཉི་མ་ཡོད་ནའི་རེད་མེད་ནའི་ཁྱད་པར་ཡོད་མ་རེད། གྲིབ་ནག་འདི་ཡོད་པ་རེད། ཤར་འགྲོ་ཡིན་ན་གཅིག་གསུང་གི་འདུག་བ། འདི་གྲིབ་ནག་འདི་སོ་སོ་ག་པར་འགྲོ་ན་གྲིབ་ནག་མཉམ་དུ་སླེབས་ཡིན་པ་རེད། ད་ཉི་མ་ཡོད་མེད་ཀྱི་ཁྱད་པར་མ་མཐོང་མ་མཐོང་གི་ཁྱད་པར་འདི་ཉི་མ་ཡོད་མེད་ཀྱི་ཁྱད་པར་རེད། འདི་ཙམ་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་གྲིབ་ནག་འདི་ཡོད་པ་རེད། ང་རང་ཚོ་སྡིག་པ་བསགས་བཞག་པ་འདི། ད་ང་རང་ཚོ་ལས་མ་དག་པའི་དབང་གིས་སྡིག་པ་བསགས་པ་འདི་ང་ཚོ་མཐོང་གི་ཡོད་མ་རེད། སེམས་ཀྱི་སྟེང་དུ། དོན་དངོས་པོའི་གནས་ཚུལ་ལ་སྡིག་པ་བསགས་བཞག་པའི་གི་པར་ཆས་འདི་སེམས་ཀྱི་སྟེང་དུ་བཞག་ཚར་བ་རེད་ད། ད་འདི་ང་རང་ཚོ་སྐྱེ་བ་ཕྱི་མ་མཉམ་དུ་འཁྱེར་འགྲོ་གི་རེད། དེ་ལ་བརྟེན་ནས་ནི་ང་རང་ཚོ་སྡིག་པའི་གི་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་མེད་པ་ཡིན་ཙང་། ཨ་ནི་སྡུག་བསྔལ་དེ་སོ་སོ་མྱོང་དགོས་རེད་མ་གཏོགས་གང་ལ་བརྟེན་ནས་བསགས་བཞག་པའི་གི་མི་དེ་གིས་བཤགས་སྡོམ་བྱེད་ཀྱི་མ་རེད་གསུངས་རེད། རེད་མ་རེད། དེ་ཡོད་དུས་ང་རང་ཚོ་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་དང་ཞེ་པོ་འགྲིག་པོ་ཡོད། དེ་ལ་བརྟེན་ནས་ང་ཚོ་སྡིག་པ་བསགས་རྒྱུ་ཡོད་མ་རེད་གསུངས་ཡོད་རེད། འདི་བ་དེ་ལ། ཨ་ནི་ངའི་དགྲ་རེད་ཟེར་ནས་ཞེ་པོ་སྡང་པོ་བྱས་ནས་དེ་ལ་བརྟེན་ནས་ཁ་གཏད་བཅག་ཡ་དང་ཁོ་ལངས་མ་བཅུག་ཡ་དང་ཁོ་མགོ་མནན་དགོས་རེད་ལབ་ཡ་ང་ཚོ་སྤྱི་ཚོགས་འདི་ལ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་ད་གཞན་དག་ག་རེ་བྱེད་མིན་ལ་མ་ལྟོས་པ་ང་ཚོ་ལ་བྱེད་ཐུབ་ཡོད་མ་རེད། ཡིན་ནའི་ང་རང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་འདི་ཨ་ཙི། ཚེ་འདི་རང་གི་གཏམ་དང་སྙན་གྲགས་དོན་དག་ལ་ངས་ཁོ་ལ་འདི་འདྲའི་ཅིག་སྡུག་ཅག་བྱས་པ་ཡིན་པ་ཡིན་ན་ད་སྤྱི་ཚོགས་འདི་ན་ཁོ་མ་སྐྱིད་པ་བཟོས་པ་ཡིན་ན་ད་འགྲིག་གི་མ་རེད། ད་འདི་གི་སྡིག་པ་འདི་ང་རང་འཁྱེར་དགོས་རེད་ལབ་ཡ་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོང་གི་རེད། དེ་མེད་ན་ཁོ་མགོ་བཀྱག་མ་བཅུག་པ་ཡིན་པ་ཡིན་ན་ཡང་རེད། ཁོ་རྦད་སྤྱི་ཚོགས་འདི་ལ་ལངས་མ་བཅུག་པ་ཡིན་ན་སྤྱི་ཚོགས་འདི་ལ་ཁྱོན་ནས་ཡོང་མ་བཅུག་པ་བཟོས་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ན་སྤྱི་ཚོགས་འདི་ལ་ཡོང་མ་བཅུག་མཁན་མི་དེ་ཡང་ཉི་མ་ཅིག་ཤི་འགྲོ་རྒྱུ་རེད། སྤྱི་ཚོགས་འདི་ལ་ཞེ་པོ་ཡར་བཀྱག་ནས་སོ་སོའི་གཉེན་ཉེ་ཚན་ཞེ་པོ་བཀྱག་བསྡད་པ་ཡིན་ན་ཁོ་ཡང་ཤི་འགྲོ་རྒྱུ་རེད། དེ་འདྲའི་བྱེད་མཁན་མི་དེ་ཡང་ཤི་འགྲོ་གི་རེད་གསུངས་རེད་ད། འདི་དཔེ་ཡག་པོ་འདུག་ད་འདི། རེད་བ། ཉི་མ་ང་ཚོ་མགྲོན་མཆོད་ཚོགས་པའི་སྐབས་ལ་ངས་ཐེངས་མ་གཅིག་གཉིས་འགྲེལ་བཤད་ཞུ་རྒྱུ་བྱུང་། དེ་དུས་ནས་ངས་ཚིག་འདི་བློ་ལ་ཟིན་ས་རེད། གང་ཡིན་ཟེར་ན་སེམས་ལ་ཏིག་བསམ་བློ་བཏང་ཡ་ལ་ཕན་གྱི་ཡོད་པ་ཡིན་འདི་ངས་ཟིན་པ་རེད། ད་དེ་རིང་འདིར་སླེབས་དགོས་པ་རེད་དེ། རྣམ་པ་ཚོ་འདི་བ་འདི་ལ་ཟིན་ན། ཤོག་གྲངས་76བྱས། ཨ་ནི་ཤོ་ལོ་ཀ་34པ། ཚིག་གཉིས་འདི་ཕར་ཕུད། རྩ་བ་འདི་ཕར་ཚིག་གཉིས་འདི་ཡར་བཞག་ཨ་ནི་ཐམས་ཅད་བོར་ཏེ་ཆ་དགོས་པར་གསུང་ཡས་ཅིག་འདུག་བ། རྣམ་པ་ཚོ་རག་སོང་ངས། ཚང་མ་རག་སོང་ཨ། འདི་ཡིན་གཅིག་མིན་གཅིག་ཟིན་ན་འདི་དཔེ་ཡག་པོ་འདུག་ཚིག་འདི། ད་ཚང་མ་ཡག་པོ་རེད། ཡིན་ན་སེམས་ལ་ཕན་ཤོས་འདི་འདི་རེད་འདུག་བ། ང་ཚོ་ངས་ནམ་རྒྱུན་ཞུ་གི་ཡོད་པ། སྤྱིར་བཏང་ནས་ཀོ་བིད་19སྐབས་ལ་ཀོ་རོ་ན་རེད་བ། ཏོག་དབྱིབས་ན་ཚའི་སྐབས་ལ་ད་ན་ཚ་དེ་མེད་པ་བཟོ་མ་ཐུབ་པའི་དཀའ་ངལ་ཞེ་པོ་བྱུང་བ་རེད། ཨ་ནི་བཟོ་གྲྭ་རེ་རེ་ནས་ད་སྨན་འགྲན་བསྡུར་བྱས་ནས་ཞེ་པོ་བཟོས་པ་རེད་བ། རེད་བ། ཚང་མ་ག་རེའི་དོན་དག་ལ་རེད། ཨ་ནི་ཏོག་དབྱིབས་ན་ཚ་དེ་མེད་པ་བཟོ་ཡ་དོན་དག་ལ་རེད་དེ། ཡིན་ན་ཡང་ཀམ་པ་ནི་མ་འདྲ་བ་མ་འདྲ་བ་དེ་ནས་སྨན་དེ་ཤུགས་ཆེན་པོ་ཕན་དང་མ་ཕན་ཡོང་བསྡད་ཀྱི་འདུག་བ། བོད་སྨན་ཡིན་པ་ཡིན་ན་ཡང་ད་ག་རེད་འདུག་བ། རྒྱ་སྨན་ཡིན་པ་ཡིན་ན་ཕྱི་རྒྱལ་སྨན་ཡིན་པ་ཡིན་ན་མགོ་ན་ཡ་གི་ན་ཚ་མེད་པ་བཟོ་ཡ་གི་ཆེད་དུ་སྨན་མང་པོ་ཞེ་པོ་བཟོས་ཡོད་རེད་དེ། ཡིན་ན་ཡང་ཁོ་སོ་སོ་ལ་ཕན་དང་མ་ཕན་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ནང་བཞིན་སྤྱིར་བཏང་ནས་སངས་རྒྱས་ཀྱི་ཆོས་ཚང་མ་ཨ་ནི་སྡུག་བསྔལ་མེད་པ་བཟོ་བའི་དོན་དག་ལ་གསུངས་ཡོད་རེད་དེ། ཡིན་ན་ཡང་ད་ཚིག་སོ་སོ་གི་སེམས་ལ་འཇུག་མ་འཇུག་དང་ཨ་ནི་བྱིན་རླབས་འཇུག་མ་འཇུག་དེ་ཁྱད་པར་ཡོང་གི་འདུག་བ། འོ་དེ། ད་ཤོ་ལོ་ཀ་34པ་དེ། ཐམས་ཅད་བོར་ཏེ་ཆ་དགོས་པར། ད་ཡིན་ཉེ་ཤོས་ཡིན་པ་ཐམས་ཅད་བོར་ཏེ་གསུང་ཡས་དེ་ཚང་མ་ཨ་ནི་བཞག་ནས་འགྲོ་དགོས་ཀྱི་འདུག་གསུངས་རེད། རེད་བ། ཚང་མ་བཞག་ནས་འགྲོ་དགོས་ཀྱི་འདུག་ཞུ་ཡས་དེ་ངས་ད་གིན་ཞུས་ཡིན་པ། སོ་སོའི་གི་གཉེན་ཉེ་ཚན་དེ་ལ་ཞེ་པོ་འདི་བྱས་ནས་རེད་བ། གཉེན་ཉེ་ཚན་མིང་དང་གཏམ་དང་སྙན་གྲགས། ཨོ་ཁོ་ཡི་སྤུན་ཀྱག་རེད། ཁོ་དངོས་གནས་རྒྱུ་ཆེན་པོ་རེད། ཁོ་ལ་གཅིག་ཡོད་རེད། གཉིས་ཡོད་རེད། དཔུང་ཡོད་རེད་ཟེར་ནས་ཞེ་པོ་བསྟོད་ར་བཏང་ནས་འདི་བྱས་པ་ཡིན་པ་ཡིན་ན་ཡང་རེད་བ། སོ་སོའི་གི་ངོས་ནས་འདི་འདྲས་ཅིག་གི་འདི་བྱས་པ་ཡིན། གཞན་དག་དེ་ཚོ་ལངས་མ་བཅུག་པ་བཟོས་པ་ཡིན་ན་འདི་འདྲས་བྱེད་ས་གི་མི་ཡིན་པ་ཡིན་ན་ཡང་རེད། མར་ཕབ་ས་གི་མི་ཡིན་པ་ཡིན་ན་ཡང་རེད། བྱེད་མཁན་མི་ཚང་མ་ག་རེ་ཟེར་ན་བཞག་ནས་འགྲོ་དགོས་རེད་གསུངས་རེད། ལུས་ལོངས་སྤྱོད་ག་རེ་ཡོད་པ་ཡིན་ན་ཡང་བཞག་ནས་ཐམས་ཅད་བོར་ཏེ། བོར་ལབ་ཡས་དེ་བཞག་པའི་སྐད་ཆ་རེད། ཐམས་ཅད་བོར་ཏེ་ཆ་དགོས་པར་གསུང་ཡས་དེ་ཁ་ཤས་ཆ་ས་ཆད་འདུག་ཁ་ཤས་ནང་ལ་ཆ་གཅིག་པུ་འདུག་ཆ་ས་ཆད། སྤྱོད་འཇུག་ཁ་ཤས་ཚིག་ནང་ལ་ཆ་ས་ཆད་ཐམས་ཅད་བོར་ཏེ་ཆ་དགོས་པར་ལབ་ཡས་ཅིག་འདུག་ཕལ་ཆེར་ཁོ་འདས་པ་དང་མ་འོངས་པ་ལ་མ་གཏོགས་རེད་བ། ཨ་ལས་བྱེ་བྲག་ཡོད་མེད་ཀྱི་ད་ལས་ཀ་བྱེད་མ་བྱེད་ཀྱི་ཁྱད་པར་མ་གཏོགས་ཞེ་དྲག་གནད་འགག་ད་ཡོད་ཀྱི་མ་རེད། རེད་བ། དེ་ཡིན་ཙང་ཐམས་ཅད་བོར་ཏེ་བྱ་དགོས་པར། བདག་གིས་དེ་ལྟར་མ་ཤེས་པས་རེད་བ། མ་ཤེས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ང་རང་ཚོ་ཁ་ཤས་ཤེས་ཀྱིན་ཤེས་ཀྱིན་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ད་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཀྱི་དབང་གིས་མ་ཤེས་པ་ཡོང་གི་རེད། རེད་བ། མ་ཤེས་པ་དེ་ང་རང་ཚོ་ད་མ་རིག་པ་ལ་བརྟེན་ནས་མ་ཤེས་པ་ཆགས་པ་རེད་བ་ད། མ་རིག་པ། ད་མ་རིག་པ་ལབ་མཁན་དེ་གཉིས་བསམ་བློ་བཏང་དགོས་རེད། རེད་བ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། མཁྱེན་སོང་། ཨིག་ནོ་རེན་སི་ལ་གཉིས་བསམ་བློ་བཏང་ཡོད་རེད། ཨིག་ནོ་རེན་སི་མ་རིག་པ་དེ་ལ་ཨ་ནི་རྒྱུ་དགེ་བ་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་བདེ་བ་ཡོང་གི་རེད་ཟེར་ནས་མ་ཤེས་པ། གཅིག་དེ་རེད། ད་ལྟ་འདི་གཅིག་བྱས། དེ་ནས་སྡིག་པ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། འདི་གཅིག་ཆགས་སོང་བ། རྒྱུ་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་ཡོང་གི་རེད་ཟེར་ནས་མ་ཤེས་པ་དེ་ལ་མ་རིག་པ་གཅིག་བཞག་ཡོད་རེད། རེད་བ། དེ་ནས་ལས་འབྲས་ལ་རྨོངས་པའི་མ་རིག་པ་དང་ཨ་ནི་གཉིས་པ་དེ་ལ་སྟོང་པ་ཉིད་ཀྱི། རེད་བ། གང་ཟག་གི་བདག་མེད་པ་དང་སྟོང་པ་ཉིད་ཀྱི་གནས་ཚུལ་མ་ཤེས་པ་དེ་ལ་ཡང་མ་རིག་པ་ཅིག་བཞག་ཡོད་རེད། དཔེ་ཆ་ནང་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་དང་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནས་མ་རིག་པ་གཉིས་བཞག་ཡོད་རེད། མཁྱེན་སོང་། ང་རང་ཚོ་ད་ལྟ་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། མ་རིག་པའི་གི་དབང་གིས་ཨ་ནི་ལས་འབྲས་ལ་རྨོངས་ཡོང་གི་ཡོད་རེད། རེད་བ། སྡུག་ག་བྱས་ན་སྡུག་ག་ཡོང་གི་ཡོད་པ་དེ་ང་ཚོ་སྣང་བ་ཁྱད་མེད། རེད་བ། ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ་དེ་སྣང་བ་ཁྱད་མེད་པ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་གཅིག་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་རེད། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ཡོང་བ་དེ་ཨ་ནི་ང་རང་ཚོ་སྟོང་པ་ཉིད་ལ་རྨོངས་པ། སྟོང་པ་ཉིད་ལ་རྨོངས་སོང་ཡིན་དེ། རང་དབང་གིས་གྲུབ་མེད་པ་དེ་ལ་རང་དབང་གིས་གྲུབ་པ་རེད་ལབ་ཡས་ཀྱི་ད་བསམ་བློ་ཤུགས་ཆེན་པོ་ཅིག་འཁོར་གྱི་ཡོད་པ་ཡིན་ཙང་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གསུང་གི་ཡོད་རེད། འགྲིག་སོང་ཡ་རྣམ་པ་ཚོ། ལོ་འདི་བདག་གིས་དེ་ལྟར་མ་ཤེས་པས་གསུང་ཡིན་དེ། ངས་དེ་འདྲའི་ཐམས་ཅད་དགེ་སྡིག་ག་རེ་བྱས་པ་ཡིན་པ་ཡིན་ན་ཡང་གཉེན་ལ་བརྟེན་ནས་སྡིག་པ་བསགས་ཡ་ཡོད་རེད། དགྲ་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད་རེད། རེད་བ། གང་སྡིག་པ་བསགས་ས་ཀྱི་གཉེན་དང་། རེད་བ། ཨ་ནི་དགེ་བ་ག་ལ་བར་དང་། ག་རེ་ཟེར་བ། སྡིག་པ་བསགས་ས་ཀྱི་དགྲ། ཨ་ནི་འདི་འདྲའི་བསགས་མཁན་གྱི་མི་ཚང་མ་ད་ཉི་མ་གཅིག་ཤི་ནས་འགྲོ་རྒྱུ་རེད་ཟེར་ནས། ཤི་ནས་འགྲོ་རྒྱུ་ཡོད་པ་དེ་ངས་དེ་འདྲའི་ཤེས་མ་སོང་གསུངས་པ་རེད། བདག་གིས་དེ་ལྟར་མ་ཤེས་པས། འགྲིག་སོང་ང་། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་གསུང་ཡས་དེ་གཉེན་དང་དགྲ་གསུང་གི་རེད། མཛའ་ལབ་མཁན་དེ་མཛའ་བོ། གཉེན་ཉེ་ཅིག་ལ་གསུང་གི་རེད། མི་མཛའ་གསུང་ཡས་དེ་ཨ་ནི་སོ་སོ་གི་ཁ་གཏད་བཅག་ས་གི་དགྲ། རེད་བ། མདོར་ན་གཉེན་དང་དགྲ་གི་དོན་དག་ལ། རེད་བ། གཉེན་དང་དགྲ་གི་དོན་དག་ལ་ངས་སྡིག་པ་མང་པོ་ཆེ་བོ་བསགས་ཤག་གསུངས་རེད། ང་རང་ཚོ་ལ་ཡོད་པ་རེད་བ། ད་སོ་སོའི་གཉེན་ཉེ་ཅིག་སྐྱོ་བའི་དོན་དག་ལ་མི་ལ་མ་བི་བཤད་དགོས་རེད། མནའ་སྐྱེལ་དགོས་རེད། རེད་བ། ཧམ་པ་བཤད་ཀྱི་རེད། སྐད་ཤུགས་ཆེན་པོ་ཡང་རྒྱག་ཡོང་གི་རེད། རེད་བ། ད་དུང་དཔུང་ཡང་སྒྲིག་ཡོང་གི་རེད། རེད་བ། སོ་སོ་ཡིན་ཡང་བྱེད་མ་ཐུབ་པ་ཡིན་ན་དངུལ་དེ་ཚོ་བྲིས་ནས་ལྐུགས་ལྐུགས་སིང་སིང་ལ་དངུལ་དེ་འདྲ་བྲིས་ནས་རྡུང་བཅུག་གི་རེད། ད་བལ་ཡུལ་དང་རྒྱ་གར་དེ་ཚོ་ལ་ནི་འདི་འདྲ་རེད་བ། སོ་སོ་ལག་མ་ཁྱེར་ན། དངུལ་ཏོག་ཙམ་ཡོད་པ་ཡིན་ཙང་དངུལ་འདི་སྤྲད། भैया उसको पकड़ लो मार दो ལབ་ན་ཞུ་གི་རེད་བ་ད། བལ་ཡུལ་ལ་ཡིན་ན་ད་ག་རེད་བ། ད་ཡ་ད་ཨ་ནུ་ས་10,000 दिन्छु यो मान्छेलाई हान्नुस् त ལབ་སྒོར་མོ་100,000་རག་ས་རེད། དེ་ནས་བཙབ་ས་རེད་ད། རེད་བ། འོ་དེ་འདྲའི་ཅིག་ད་བྱེད་མཁན་གང་བསྡད་ཡོད་རེད་བ། འདི་ག་རེ་རེད། ཁོ་ལངས་མ་བཅུག་ཡའི་དོན་དག་ལ་རེད་བ། དེ་ལ་བརྟེན་ནས་ང་རང་ཚོ་ཁོ་ལངས་བཅུག་ན་ཡང་རེད། ཁོ་ཡར་གནམ་ལ་སྐྱེས་པ་ཡིན་ན་ཡང་རེད། ས་ལ་བརྡབས་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ས་ལ་བརྡབས་ས་དང་གནམ་ལ་བཀྱག་ས་དང་འདི་འདྲས་བྱེད་མཁན་མི་ཚང་མ་ཉི་མ་གཅིག་ཤི་འགྲོ་རྒྱུ་རེད་གསུངས་རེད། དཔེ་གནད་འགག་ཆེན་པོ་འདུག་བ། ཐམས་ཅད་བོར་ཏེ་བྱ་དགོས་པར། ཨ་ནི་བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་ཕྱིར། གཉེན་ཉེ་ཚན་གྱི་དོན་དག་དང་དགྲ་བོ་གི་དོན་དག་གི་ཕྱིར་དུ་ཨ་ནི་སྡིག་པ་ངས་རྣམ་པ་སྣ་ཚོགས་བསགས་ཤག་གསུངས་རེད་ད། ད་འདི་ང་ཚོ་འདི་རེད་འདུག་བ། འགྱོད་པ་དྲག་པོ་ཞེ་པོ་བྱེད་པའི་སྐད་ཆ་རེད་བ། སྐྱེས་ན་འགྱོད་པ་དྲག་པོ་བྱེད་དགོས་ཀྱི་ཡོད་ས་རེད། རེད་བ། འགྱོད་སེམས་དྲག་པོ་གི་ཐོག་ནས་ད་ངས་འདི་སྡིག་པ་རླབས་ཆེན་པོ་ཞིག་བསགས་ཤག་སྟོབས་ཆེན་པོ་ཞིག་བསགས་ཤག་ད་འདི་སྡིག་པ་འདི་ང་མ་ཤི་གོང་ནས་ངས་སྡིག་པ་འདི་བཤགས་སྡོམ་མ་བྱས་པ་ཡིན་ན། ཤི་ཚར་བའི་རྗེས་ལ་ལུས་དང་གྲིབ་མ་ནང་བཞིན་རེད་བ། ད་གིན་ངས་ཞུས་ཡིན་པ། སོ་སོ་ག་པར་འགྲོ་སོང་ན་སོ་སོ་གི་གྲིབ་ནག་འདི་མཉམ་དུ་སླེབས་ཀྱི་ཡོད་པ་ནང་བཞིན། སོ་སོ་སྐྱེ་བ་ཕྱི་མ་ག་པར་སྐྱེས་སོང་ན་ཨ་ནི་མཛའ་དང་མི་མཛའ་གི་དོན་དག་ལ། གཉེན་ཉེ་ཚན་གྱི་དགྲ་དང་གཉེན་གྱི་དོན་དག་ལ་བསགས་བཞག་པའི་སྡིག་པ་དེ་ཉིད་སོ་སོ་མཉམ་དུ་འཁྱེར་འགྲོ་གི་ཡོད་པ་ཡིན་ཙང་། དེ་གི་ད་འབྲས་བུ་དེ་སོ་སོས་མྱོང་དགོས་ཀྱི་འདུག་ཨོ་ད་སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་ཉིད་ང་ལ་སྐྱོབ་རོགས་གནང་། ངས་ད་ལྟ་ད་ལྟ་ཉིད་དུ་ངས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན་ལབ་ཡོང་དུས་མི་རྟག་པ་དྲན་པ་ལ་བརྟེན་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་དེ་དྲན་དགོས་འདུག་བ། རེད་བ། ཐམས་ཅད་བོར་ཏེ་བྱ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་ཕྱིར། ཨ་ནི་སྡིག་པ་རྣམ་པ་སྣ་ཚོགས་བྱས་གསུང་ཡས་དེ་རེད་བ། སྡིག་པ་འདྲ་མི་འདྲ་བསགས་ཀྱི་རེད་བ་ད་ང་ཚོ། རེད་བ། ཨ་ནི་སྡུག་ཤོས་ནི་འདི་རེད། ང་ཚོ་མུག་བ་དུར་འདི་རེད་བ། དཀོན་མཆོག་གསུམ་འདོད་ཞེན་མ་གཏོགས་བྱས། དཀོན་མཆོག་གསུམ་ཉན་ན་གཅིག་ཤེས་ཀྱི་རེད། གཅིག་ཤེས་ཀྱི་རེད། ཁ་ན་ན་བར་དུ་ཤེས་ཀྱི་རེད་བ། ཁ་ན་ན་བར་དུ་སྡོམ་པ་འདོན་ལབ་ན་དེ་ཁག་པོ་འདུག་བ། ཨ་མ་དཀོན་མཆོག་ད་ཁ་སྐོམ་སོང་ཆུ་སྤྲད་མི་འདུག་དཀོན་མཆོག་གསུམ་ཁྱེད་ཚ་འདི་གོ་སྒྲིག་བྱེད་མཁན་ད་ཆུ་སྤྲད་མི་འདུག་ཇ་སྤྲད་མི་འདུག་རྙོག་དྲ་ལུང་པ་གང་ཤེས་ཀྱི་རེད། རེད་བ། ད་རྒྱག་རེས་རྒྱག་དགོས་བྱུང་ན་ཆུ་དགོས་ཀྱི་མ་རེད། ཇ་དགོས་ཀྱི་མ་རེད། རེད་བ། ཁ་ཚང་མ་སྐམ་ཚར་རེད། རེད་བ། ཕྱེ་མ་དུ་ཚོ་དེ་སྐམ་ནས་འདི་ནས་ད་དུང་ལག་པ་ཨེ་འདྲས་བྱེད་དགོས་ཚོད་རེད་བ། ང་ཚོ་ལ་ངར་ཞེ་པོ་ཡོང་གི་འདུག་བ། སྡིག་པའི་གི་དོན་དག་ལ་ད་ང་ཚོ་ངར་ཞེ་པོ་ཐང་ཆད་མེད་ཡོད། རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་རེད། ང་ཚོ་ག་རེ་ཟེར་ན་འདི་སྐྱེ་བ་སྔ་མ་གི་ད་གོམས་འདྲིས་ཡོད་མེད་ཀྱི་ཁྱད་པར་རེད་འདུག་བ། དེ་ཡིན་དུས་མི་རྟག་པ་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། འོ་འདི་སྡིག་པ་རྣམ་པ་སྣ་ཚོགས་བྱས། ད་འདི་བ་འདི་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་འགྲེལ་བཤད་ཅིག་བསྐྱོན་འདུག་ཞེས་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། དེ་རེད་དོ། འཆི་བ་ཐོག་ཏུ་བབས་པ་ལབ་ན་ད་འཆི་བ་དང་ལ་ད་འཆི་གི་དུས་ཚོད་སླེབས་པའི་སྐབས་ལ་གསུངས་རེད། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ལུས་ལོངས་སྤྱོད་རྩ་ཆེན་པོ་བརྩི་ཡས་ཀྱི་ལུས་ད་ཡིན་པ་རེད། རེད་བ། ལོངས་སྤྱོད་རྒྱུ་དཔལ་འབྱོར། སོ་སོ་གི་གཉེན་ཉེ་ཚན། ངའི་བློ་ཐག་ཉེ་བོ་ཞེ་པོ་རེད། My best friend ལབ་ག་བྱེད་ཀྱི་རེད་བ། རེད་བ། Best friend དེ་ལ་ཨ་ནི་ཁོ་ཡིས་གཅིག་མ་འགྲིག་པ་གཅིག་ཚིག་ད་ལྟ་ཚིག་སྡུག་ཅག་ཅིག་བཤད་ད་ལམ་སང་ཚོ་ཨ་ནི་bad friend ནང་ལ་འགྱུར་འགྲོ་གི་འདུག་བ། ཚིག་གཅིག་གིས་རེད་ད། ཕར་ཕྱོགས་དེ་ལ་ཏིས་ཕོག་པ་ཡིན་ན་འདི་སྒང་ལ་མི་མང་པོ་དཀྱིལ་ལ་བརྙས་ར་བཀོ་ག་བྱེད། ཕར་ཕྱོགས་དེ་ལ་ཕོག་པ་ཡིན་ན་ཁྱོད་ང་ལ་དཔེ་ངོ་ཚ་པོ་བཟོས་སོང་། དཀོན་མཆོག་གསུམ་རྗེས་མ་འདི་འདྲ་མ་བྱེད་ཨ་ཟེར་ནས། རེད་བ། ཨ་ནི་གལ་མི་འདུག་ཨ་ལབ་ན། མ་རེད་མ་རེད་མ་རེད། ཁྱེད་རང་སྐད་ཆ་བཤད་སྟངས་འགྲིག་ཡོད་མ་རེད། ང་གཉིས་གྲོགས་པོ་ད་རེད་དེ། ཡིན་ན་ཡང་ཁྱེད་རང་ང་ལ་སྒེར་ལ་བཤད་སྐད་ཆ་དེ་ན་སྤྱི་ཚོགས་འདི་ལ་བཤད་སྐད་ཆ་ལོགས་ཀ་ལོགས་ཀ་ཡོད་ལ་ཨ་ནི་ང་རེད་འགུ་འདུག་བ། ཨ་ནི་དེ་ཡང་ད་ཡིན་ཤོག་ད་ལྟ་བར་དུ་ཡག་པོ་བྱས་པ་ཡིན། མི་དེ་སྤྱོད་པ་ངན་པ་ཤོག་གཞི་ནས་ཧ་གོ་སོང་ལབ་ག་བྱེད་ཀྱི་རེད། རེད་བ། ཨ་ནི་ཁྱོ་ག་བཟའ་ཚང་ངས་ལབ་ཡིན་པ་ཞེ་དྲག་འགྲིག་པོ་མ་བྱས་ལ་ཁྱོད་ཞེ་པོ་བྱེད་ཀྱི་འདུག་ཨ་ལབ་རེད། ཨ་ནི་ངས་མ་ཤེས་པ་རེད་ཟེར། ཨ་ནི་ཡང་ good friend དེ་ bad friend ཆགས་ཡོང་གི་འདུག་དེ། རེད་བ། ཚིག་གཅིག་ལ་བརྟེན་ནས་རེད་ད། ཨ་ནི་ང་རང་ཚོ་དགྲ་དང་གཉེན་ལབ་མཁན་དེ་ཡིད་བརྟན་ཁྱོན་ནས་བྱེད་ཡ་མི་འདུག་ཨ། རེད་བ། དེ་ནས་ནི་རྒྱུ་དཔལ་འབྱོར་ཨོ་བཟོས་པ་ཡིན་ན་ནི་གྲོགས་པོ་ཞེ་པོ་བརྩི་གི་རེད་ད། ད་ཟ་ཡ་རག་གོ་རེད་བ། རྒྱུ་དཔལ་འབྱོར་མེད་ན་ནི་ཡ་མ་བྱེད་ཡོད་ཆོག་ག་དུས་ཡིན་ན་སློང་དེ་རེད་ལབ་ཡ་དེ་ནི་ཁ་ཆེ་བ་རེད་ད། ཚང་མ་ཐུག་ས་དེ་ང་ལ་ཐུག་དེ་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། འདི་འདུག་བ། གཉེན་ཉེ་དུ་དང་བཅས་པ་ཐམས་ཅད་བཞག་སྟེ་གསུང་ཡས་དེ་ད་ཐམས་ཅད་བོར་ཏེ་གསུང་ཡས་དེ་ཐམས་ཅད་བཞག་སྟེ། སོ་སོ་གཅིག་པུར་ཆ་བ་སྟེ་འགྲོ་དགོས། ག་རེ་ཟ། ཐམས་ཅད་བོར་ཏེ་ཆ་དགོས་པར་གསུང་ཡས་དེ་ཐམས་ཅད་བཞག་ནས་སོ་སོ་གཅིག་པུར་འགྲོ་དགོས་རེད། སོ་དོན་དག་ཆ་དགོས་གསུང་ཡས་དེ་འགྲོ་དགོས་རེད། སོ་འདི་དངོས་ཡོད་གནས་ཚུལ་རེད། ང་ཚོ་བསམ་བློ་བཏང་པ་ཡིན་པ་ཡིན་ན། སོ་སོ་ལ་བརྩེ་བ་སྤྲད་མཁན་གྱི་ཁྱོ་ག་ཡིན་པ་ཡིན་ན། བརྩེ་བ་ཞེ་པོ་སྤྲད་མཁན་གྱི་སྐྱེ་དམན་ཡིན་པ་ཡིན་ན་ཡང་རེད། བརྩེ་བ་ཞེ་པོ་སྤྲད་མཁན་གྱི་ཕྲུ་གུ་ཡིན་པ་ཡིན་ན་ཡང་རེད། ཚང་མ་བཞག་ནས་འགྲོ་རྒྱུ་རེད། སྔ་ཕྱི་མ་གཏོགས། གཅིག་ནས་གཅིག་གི་རྗེས་ལ་དེད་ནས་ཡོང་གི་རེད་གསུངས་རེད་བ། དེ་ལ་གུང་ཐང་བསྟན་པའི་སྒྲོན་མེ་གིས་གསུངས་འདུག་བ། གཅིག་གི་རྗེས་ལ་གཅིག་ཡོང་གི་རེད་མ་གཏོགས། གཅིག་ཕྱིན་ཚར་བའི་རྗེས་ལ་ཨ་ནི་གཅིག་བས་ལོ་སྟོང་ཕྲག་བར་དུ་བསྡད་ཁྱོན་ནས་ཡོད་མ་རེད་ད་གསུང་གི་འདུག་བ། རེད་བ། ད་ལྟ་ང་རང་ཚོ་ད་ལྟ་ད་དེ་རིང་ག་རེ། སྤྱི་ཟླ་8པའི་གི་ཚེས་3རེད་བ། སྤྱི་ཟླ་8པའི་གི་ཚེས་3། བོད་ཟླ་6པའི་གི་ཚེས་ག་ཚོད་ལབ་ན་གཅིག་སླེབས་བསྡད་ཡོད་རེད། རེད་བ། ལོ་མཇུག་མ་བར་དུ་ང་ཚོ་དེ་མི་10་15དེ་བསྡད་ཀྱི་རེད་པས་ལབ་ན་ཁག་པོ་ཞེ་དྲག་རེད་བ་ད། རེད་བ། མཚམས་མཚམས་ལ་ངོ་དེབ་ཀྱི་སྟོན་ཡོང་གི་འདུག་བ། སྔོན་མ་བྱས་ཙང་ལོ་8་9འགྲོ་ཚར་གྱི་འདུག་སྟོན་ཡོང་གི་འདུག་ཨ་ཙི་ད་སྔོན་མ་འདི་འདྲའི་ཞིག་ལ་འདི་མི་དེ་ཡོད་མ་རེད་ཟེར་ནས་བློ་ལ་དྲན་པའི་ཡུལ་ལ་བཞག་ཡ་རེད་ཙམ་མ་གཏོགས་གཞན་དག་གལ་ཆེ་ཡ་མི་འདུག་བ། རེད་བ། འོ་དེ་འདྲའི་བཟོ་འདྲ་རེད། དེ་ཡོད་དུས་ང་ཚོ་ད་འཆི་བ་མི་རྟག་པ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཡིན་ས་རེད། ཐམས་ཅད་སོ་སོ་གཅིག་པུར་ཆ་བ་དེ་འགྲོ་དགོས། རེད་བ། འོ་དེ་རེད་ཤག་རེད་བ། ག་རེ་ཟ། འོ་རེད། ཨ་ནི་རང་བཞིན་འདི་འདྲ་ཞིག་ཡིན་པ་ལ། སྤྱི་ཡོངས་ཀྱི་ཁོ་དངོས་པོའི་གནས་ཚུལ་ལ་དེ་འདྲའི་རེད། དེ་ཡིན་ན་ཡང་དངོས་པོའི་གནས་ཚུལ་ལ་འདི་འདྲའི་ཡིན་པ་འདི་ངས་ཤེས་མི་འདུག་གསུངས་རེད། རང་བཞིན་འདི་འདྲ་ཞིག་ཡིན་པ་ལ་བདག་གིས་དེ་ལྟར་མ་ཤེས་པས། རེད་བ། ཐམས་ཅད་བཞག་ནས་སོ་སོ་གཅིག་པུ་འགྲོ་དགོས་པ་འདི་རང་བཞིན་འདི་འདྲས་རེད་དེ། དེ་འདྲས་ཡིན་པ་དེ་ངས་མ་ཤེས་པ་ཡིན་ཙང་། ཕྱི་མ་ཕན་ཆད་ལ་རང་དང་འགྲོགས་ཏེ་ཕན་ཐོགས་མེད་པའི་ཡུལ་དེ་འདྲ་ཞིག་གི་ཆེད་དུ་མཛའ་བ་དང་མི་མཛའ་བའི་ཐ་སྙད་ཀྱི་དབྱེ་བ་ཕྱེ་སྟེ་རེད་བ། ཐམས་ཅད་བཞག་ནས་འགྲོ་དགོས་པ་རེད་བ། རེད་བ། སྐྱེ་བ་ཕྱི་མ་ལ་ནི་གཉེན་ཉེ་ཚན་གྱིས་ཕན་ཐོགས་བྱེད་ཀྱི་མ་རེད། དགྲ་འདི་གིས་ཕན་ཐོགས་བྱེད་ཀྱི་མ་རེད། རེད་བ། ཨ་ནི་སོ་སོ་འགྲོ་བའི་སྐབས་ལ་མར་སྐྱེས་ནས་སྤུ་བཏོན་པ་ནང་བཞིན་སོ་སོ་གཅིག་པུ་འགྲོ་དགོས་རེད། རེད་བ། རེད་བ། ཚེ་འདི་གི་དོན་དག་ལ་ཕན་ཐོགས་དང་མ་ཐོགས་ཀྱི་ཐོག་ནས་དགྲ་དང་གཉེན་འཛིན་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་འདི་གི་རྩ་བ་ཉིད་ནས་ཕན་གྱི་མ་རེད་ད་གསུངས་རེད། རེད་བ། ཕྱི་མ་ཕན་ཆད་ལ་རང་དང་འགྲོགས་ཏེ་ཕན་ཐོགས་མེད་པའི་ཡུལ་དེ་འདྲ་ཞིག་གི་ཆེད་དུ་མཛའ་བ་དང་མི་མཛའ་བའི་ཐ་སྙད་བྱས་ཏེ་རེད་བ། སྐྱེ་བ་ཕྱི་མ་ལ་ནི་གང་ཞིག་ཕན་གྱི་མི་འདུག་ཚེ་འདི་ལ་ངའི་གྲོགས་པོ་རེད། ངའི་སྤུན་ཀྱག་རེད། སྤུན་ཀྱག་མང་པོ་ཡོད་པའི་ནང་ནས་སྤུན་ཀྱག་ཡག་ཤོས་དེ་ཡིན་ད་ལབ་རེད་བ། ད་ནི་ངས་འདི་ད་ངའི་དགྲ་དགྲ་ནང་རེད་རེད་བ། འདི་ཚོ་ལ་ང་ཤི་བ་ཡིན་ན་ཡང་དྲན་པ་བརྗེད་ས་མ་རེད་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ཐ་སྙད་ད་ང་ཚོའི་ངོས་ནས་བེད་སྤྱོད་བཏང་མ་དགོས་ན་ཡག་ག་འདུག་སྙིང་རྗེ། རེད་བ། ཤི་བ་ཡིན་ན་ཡང་དྲན་པ་བརྗེད་ན་ཡང་མ་བརྗེད་ན་ཁོ་ཡང་ཤི་འགྲོ་གི་རེད། ང་ཡང་ཤི་འགྲོ་གི་རེད་བསམ་བློ་དེ་དགོས་ཀྱི་འདུག་བ། དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་འཁོན་འཛིན་ལབ་མཁན་དེ་ཏོག་ཙམ་ཉུང་དུ་འགྲོ་གི་ཡོད་ས་རེད། རེད་བ། འདི་འདྲ་ཡི་དབྱེ་བ་ཕྱེ་ནས་ཐ་སྙད་ཀྱི་དབྱེ་བ་ཕྱེ་སྟེ། ཕྱོགས་དང་རིས་སུ་བཅད་ནས་མཛའ་བ་ཡིན་ཞེས་དེ་ལ་ཞེན་ཆགས་སྐྱེ། འདི་རེད་བ། ང་ཚོ་འདི་རེད་དོ། ཕྱོགས་རིས་ཆེ། རེད་བ། ངའི་གཉེན་ཚན་ལ་ཨ་ནི་ཞེན་ཆགས་སྐྱེ། ཨ་ནི་འདི་ངའི་དགྲ་རེད་ཟེར་ནས་ཕར་འབུད་རྒྱག་བཏང་། ར། ངའི་ཕ་ཡུལ་གཅིག་པ། ངའི་ཁྱིམ་མཚེས། ངའི་གཉེན་ཚན་ལ་ནི་ཐག་ཉེ་ཉེ་བཏང་ཡོང་དུས་ཐུག་ས་དེ་སོ་སོའི་སྒང་སླེབས་ཡོང་གི་འདུག་ཚུར་ཚུར་ཚུར་དེད་པ་ཡིན་པ་ཡིན་ན། ཐུག་ས་དེ་ང་ལབ་ཡ་སྒང་སླེབས་ཀྱི་ཡོད་པ་ཡིན་ཙང་འདི་གིས་ཕན་གྱི་མ་རེད་ད་གསུངས་རེད། ཕན་གྱི་མེད་པ་འདི་ད་རྗེས་མ་སླེབས་ཡོང་གི་རེད། ད་ལྟ་འདི་བླ་མ་མཆོད་པ་ནང་ལ་ཡང་ཡོད་རེད། ག་རེ་ཟེར། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡིན། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་གསུང་ཡས་འདི། སྤྱོད་འཇུག་ནང་ལོགས་འདི་གསུངས་ཡོད་རེད། ག་རེ་ཟེར། མང་དུ་བཤད་པ་ཅི་ཞིག་དགོས་གསུངས་རེད། སྤྱོད་འཇུག་ལེའུ་8པ་ནང་ལ་དང་བསམ་གཏན་གྱི་ལེའུ་ནང་ལ་འདུག་རེད་བ། མང་དུ་བཤད་པ་ཅི་ཞིག་དགོས། འདི་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་འདྲ། ད་མང་པོ་བཤད་དགོས་ཡ་མི་འདུག་གསུངས་རེད། རེད་བ། བྱིས་པ་རང་གི་དོན་བྱེད་དང་། ང་རང་ཚོ་ཚང་མ་སོ་སོ་གི་དོན་དག་རྐྱང་རྐྱང་བྱེད་བསྡད་པ་རེད་གསུངས་རེད། འཁོར་བ་ལ་ལྷག་བསྡད་པ་འདི་རེད་ཟེར་ནས། ཐུབ་པ་གཞན་གྱི་དོན་བྱེད་དང་དོན་བྱེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་འདི་གཞན་གྱི་དོན་དག་རྐྱང་རྐྱང་བྱེད་བསྡད་པ་ཡིན་ན་སངས་རྒྱས་པ་རེད་གསུངས་རེད། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་ཡོད་རེད་ད། ཡ་མདོར་ནས་ཞུས་པ་ཡིན་པ་ཡིན་ན་གནད་འགག་འདི་རེད་ད་གསུངས་རེད། བྱིས་པ་རང་གི་དོན་བྱེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཞན་གྱི་དོན་བྱེད། དེ་ཡོད་ཅེས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས། ང་རང་ཚོ་འདིར་ལྷག་བསྡད་པ་འདི་ཁྱད་པར་འདི་གཉིས་ལ་བརྟེན་ནས་སླེབས་པ་རེད་གསུང་གི་འདུག་བ། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཨ་ནི་ཐུབ་པ་གཞན་གྱི་ག་རེ་ད། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། རེད་བ། དེ་ཡིན་དུས་ང་རང་ཚོ་གཞན་ལ་ཕན་སེམས། ཕན་པའི་བསམ་བློ་སྐྱེ་དེ་གནད་འགག་ཆེན་པོ་ཡིན་ས་རེད། དངོས་སུ་ཕན་ཐོགས་ཐུབ་ན་ད་རབ་རེད། ཐོགས་མ་ཐུབ་ན་ཁོ་གནད་འགག་མེད་པ་བྱས། བསམ་བློ་དེ་གུ་ཡངས་འཁྱེར་ནས་རེད་བ། ངས་ཅིག་ཆོས་སྒྲུབ་པའི་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ལབ་སྨོན་སེམས་སྐྱེ་དེ་དཔེ་གནད་འགག་ཆེན་པོ་རེད་ད། རེད་བ། ག་རེ་ཟེར། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཨ་ནི། འཇུག་པའི་སེམས་ལས་ནི་ཨ་ནི། དེ་བསོད་ནམས་ཆེན་པོ་ཅིག་བསགས་ཀྱི་རེད་ཟེར་ནས་སྔོན་མ་ཕྱིན་སོང་ཨ། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པ་གནང་། འདི་རེད་འདུག་བ། ཐ་སྙད་དབྱེ་བ་ཕྱེ་སྟེ། ཨ་ནི་དེ་དག་གི་ཆེད་དུ་སྡིག་པ་མང་པོ་བསགས། འདི་རེད་བ། དེ་དག་གི་ཆེད་དུ་དགྲ་དང་གཉེན་ལ་ངས་སྡིག་པ་མང་པོ་བསགས། མི་མཛའ་བ་ཡིན་ཞེས་དེ་དག་ལ་དགྲར་བལྟ། ཁོ་ང་ལ་དགའ་གི་མ་རེད་ཟེར་ནས་ཁོ་ལ་དགྲ་བལྟ། རེད་བ། དགྲར་བལྟས། དེ་དག་ལ་འཁོན་སེམས། འདི་རེད་བ། ང་ཚོ་ལ་འཁོན་སེམས་འདི་དཔེ་ཡོད་རེད་ད། རེད་བ། རེད་བ། དེ་དག་ལ་འཁོན་སེམས་དང་གནོད་སེམས་སོགས་མདོར་ན་ཚིག་ངན་གཅིག་མ་གཏོགས་བེད་སྤྱོད་བྱེད་རྒྱུ་མ་བྱུང་ན་ཡང་ཤེས། རེད་བ། འདི་ཡོང་གི་འདུག་ཨ། རེད་བ། ང་རང་ཚོ་ད་ང་དང་ང་ཚོ་ར་ཚང་མ་ལ་ཡོད་རེད། རེད་བ། མི་གཅིག་གིས་སོ་སོ་ལ་མི་མང་པོ་ཅིག་ལ་ཚིག་སྡུག་ཅག་བཤད་ཡོད་ན་ཨ་ནི་དབུགས་རིང་པོ་ཅིག་བཏང་། དེ་ནས་ག་འདྲས་བྱེད་དགོས་ཡོད་ན་ས་ནས་གཟུགས་པོ་འདར་སིག་རེ་བརྒྱབ། དེ་ནས་བཤད་དགོས་ན་ཕག་ས་རེ་བཤད་བཞག་གི་འདུག་ཨ། རེད་བ། གཟུགས་པོ་འདར་སིག་རྒྱག་ཡོང་གི་འདུག་མཚམས་མཚམས་ལ་འདི་བྱེད་ཀྱི་འདུག་ཕར་ཚུར་དུ་ཚིག་སྡུག་ཅག་བཤད་པ་ཡིན་པ་ཡིན་ན། ཕར་ཚིག་ལན་ཅིག་སློག་ཐུབ་པ་ཡིན་པ་ཡིན་ན་ད་ནི་ཕར་ག་ལ་བར་ད། ཁ་ཞེ་པོ་སྐོམ་དེ་ག་ལ་ཆུ་ཅིག་རག་པ་ཡིན་ན་སྙིང་སངས་ཆགས་ཀྱི་འདུག་འོ་དེ་ནང་བཞིན་ཆགས་ཡོང་གི་འདུག་མཚམས་མཚམས་ལ། དེ་ཡོད་དུས་ང་ཚོ་འཁོན་ལན་སློག་ཡས་དེ་ཏག་ཏག་ཡོང་གི་ཡོད་ས་མ་རེད། འཁོན་སེམས་ འཁོན་འཛིན་ཉར་བ་ཡིན་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་ཡོང་གི་ཡོད་པ་གསལ་པོ་རེད་འདུག་བ། ཁོ་ཚོས་འདི་ཧ་གོ་ན་མ་གོ་ན་གནད་འགག་མེད་པ་བྱས། ངས་བྱམས་པ་ལབ་མཁན་མི་དེ་ལ་འཁོན་སེམས་ཉར་ཏེ་འཁོན་འཛིན་ཉར་བསྡད་ཡོད་པ་ཡིན་ན། སེམས་ནང་ལ་སྐྱིད་པོ་ཁྱོན་ནས་མི་འདུག་བ། བྱམས་པ་ལབ་མཁན་མི་དེ་མཐོང་ཡོང་དུས་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། བྱམས་པ་ལབ་མཁན་མི་དེ་ལ་འགྲན་སེམས་བྱེད་ཀྱི་ཡོད་པ་ཡིན་ན། བྱམས་པ་ལབ་མཁན་མི་དེ་དང་ངས་འགྲན་སེམས་བྱས་པ་ཧ་གོ་གི་མེད་པ་ཡིན་པ་ཡིན་ན་ཡང་། སོ་སོ་གིས་བྱམས་པ་ལབ་མཁན་མི་དེ་མཐོང་ཡོང་དུས་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཁོང་ཁྲོ་ད་ཡིན་པ་རེད། ཕྲག་དོག་ད་ཡིན་པ་རེད། མདོར་ན་སོ་སོ་རང་ལ་མ་སྐྱིད་པ་ཡོང་གི་འདུག་མ་གཏོགས་ཕ་རོལ་པོ་ལ་ག་ཚོད་གནོད་དང་མ་གནོད་ཀྱི་སྐད་ཆ་མི་འདུག་བ་གསུངས་རེད། དེ་ཡིན་ཙང་འཁོན་འཛིན་ལབ་མཁན་དེ་ཉར་རྒྱུ་ཡོད་ས་མ་རེད། དེ་དག་ལ་འཁོན་སེམས་དང་གནོད་སེམས་སོགས། མདོར་ན། རེད་བ། བྱུང་ན་ནི་འཁོན་སེམས་དང་གནོད་སེམས་བྱས་ཀྱི་གནོད་སེམས་ཀྱི་བསམ་བློ་སེམས་ལ་ཉར། འདི་མ་བྱུང་ན་ཚིག་གཅིག་སྡུག་ཅག་ཞིག་ཡོད་ར་ན། དེ་རིང་འགྲིག་སོང་དཀོན་མཆོག་གསུམ། དེ་རིང་ལབ་དགོས་པའི་ཏག་ཏག་དུས་ཚོད་བབས་ཤག་ཟེར་ནས། རོགས་པ་དེ་ཚོ་ལ་ནམ་རྒྱུན་ནས་དཔེ་ལེགས་བཤད་དེ་ཉིན་ན། ཁྱོད་དཀོན་མཆོག་གསུམ་བློ་ཁོག་འདུག་ད། ཁྱོད་དཀོན་མཆོག་གསུམ་དངོས་གནས་ཤེས་སོང་ད་ལ་སོ་སོ་ཡིན་བསམ་པས། ཨ་ནི་གཉིས་ཀ་སྡིག་པ་ལུང་པ་གང་བསགས་རེད་ད། བདག་གིས་བགྱིས་པ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་བྱས་པ་ལ་སོགས་པ་རེད་བ། མདོར་ན་ཐར་པའི་དང་མདོར་ན་ཐར་པའི་དང་ཐར་ག་རེ་ཟ། མདོར་ན་ཐར་པའི་གེགས་སུ་གྱུར་ཅིང་གསུང་ཡས་དེ། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ཡིན་པ་ཡིན་ན་མི་ལུས་ཐོབ་པའི་གི་ད་སྒོ་འདི་བཀག་པ་རེད་བ་གསུང་གི་འདུག་བ། འདི། ཚིག་ངན་གཅིག་མ་གཏོགས་བེད་སྤྱོད་བྱེད་རྒྱུ་མ་བྱུང་ན་ཡང་ཚིག་ངན་ཅིག་བཤད་ངེས་རེད་བ། ཕན་ཐོགས་རྩ་བ་ནས་མེད་པ་ཞིག་ལ། སོ་སོའི་རྟག་འཛིན་གྱི་དབང་གིས་ཞེན་ཆགས་བྱས་ཏེ། ཚེ་འདི་ལ་འཕྲལ་ལ་ཕྲན་བུ་ཕན་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ཕན་ཐོགས་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད་དེ། འདི་ལ་སོ་སོ་ཡིན་བསམ་ནས་རྟག་པ་བརྟན་པོ་འཛིན་ནས། འདི་ལ་ཨ་ནི་ཞེན་ཆགས་སྐྱེས་ནས་འདི་ངའི་རེད། ང་ཡི་རེད། ང་ལ་དབང་དང་ངེད་ཀྱི་དབང་གི་རེད། ཁྱོད་ག་རེ་བྱས་ནས་འདི་བྱས་པ་རེད་ཟེར་ནས་འདི་འདྲའི་ཅིག་གི་ད་ཞེན་ཆགས་སྐྱེ་གི་རེད་གསུངས་རེད། ཨ་ནི་འགའ་ཞིག་ལ་ཆགས། གཉེན་ཉེ་ཚན་ལ་ཆགས་རེད་བ། འགའ་ཞིག་ལ་སྡང་། ང་ཚོ་ལག་ལེན་37མ་ནང་ལ་ཡོད་པ། ག་རེ་ཟ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་ཡོད། རེད་བ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། འདི་རེད་དོ། ད་མུན་ནག་མི་ཤེས་པའི་མུན་པ་ལ་བརྟེན་ནས། མ་རིག་པ་ལ་བརྟེན་ནས་ཨ་ནི་ཆགས་སྡང་གི་བློ་སྐྱེ་གི་རེད་ལབ་ཡས་དེ་བདེན་པ་རེད་དོ། དེ། འགའ་ཞིག་ལ་སྡང་ཞེ་སྡང་སྐྱེ། དེ་ལྟ་བུའི་འདོད་ཆགས་དང་ཞེ་སྡང་གི་རྦ་ཀློང་འཁྲུགས་པའི་ནང་ལ་རེད་བ། འདོད་ཆགས་དང་འདི་རེད་དོ། ང་རང་ཚོ་ལ་ང་རྒྱལ་དང་ཞེ་སྡང་སྐྱེ་ཡོང་དུས་སེམས་ཞེ་པོ་འཁྲུག་ཡོང་འདུག་བ། མ་སྐྱིད་པ་ཞེ་པོ་སླེབས། གཉིད་མ་ཁུག་རེད་བ། ཁ་ལག་ཡ་དེ་ཞིམ་པོ་མེད་པ་བྱས་རེད་བ། ཨ་ནི་གསང་སྤྱོད་ནང་ལ་འགྲོ་དགོས་ས་དང་གཅིན་པ་བཏང་དགོས་ས་ནས་གཅིན་པ་དེ་ཡང་མ་ཕོག་འདི་ཡོང་གི་འདུག་བ། རླུང་འདི་གིས་རེད་བ། ལམ་ཁ་ལ་འགྲོ་བའི་སྒང་ལ་བྲེལ་བ་ཚ་བའི་སྒང་ལ་ཨ་ནི་གཅིན་པ་བཏང་ས་ཡང་མ་རག་རླུང་གིས་ཚོས་རེད་བ། འདི་ག་རེ་ཟེར་ན་རྦ་ཀློང་ནང་བཞིན་འཁྲུག་འགྲོ་གི་རེད་ཟེར་ནས། གཉེན་ཉེ་ཚན་ལ་ཆགས། དགྲ་ལ་སྡང་བའི་སྐབས་ལ་ཆགས་སྡང་གི་བསམ་བློ་འདི་ཨེ་འདྲ་སེམས་ཁོད་སྙོམས་པོ་ཁྱོན་ནས་ཆགས་ཀྱི་ཡོད་མ་རེད་བ། འདི་ཡོང་དུས་འདི་མཉམ་དུ་ཁོང་ཁྲོ་སླེབས་པ་ཡིན་ན་ཚར་རེད་ད། ཆུ་ཚ་པོ་ནང་བཞིན་ཁོལ་བསྡད་ཡོད་རེད་ད། དེ་ཡིན་ཙང་རྦ་ཀློང་འཁྲུག་གི་རེད་གསུངས་ནས་རེད་བ། རྦ་ཀློང་འཁྲུག་པའི་ནང་ལ་དོན་མེད་དུ་མི་ཚེ་འདའ་བ་ནི། འདི་འདྲའི་ཅིག་གིས་ད་སེམས་འཁྲུག་བསྡད་པའི་སྒང་ལ་མི་ཚེ་འདི་འདྲའི་ག་རེ་ཟེར་དུས་ཚོད་འདི་འདྲའི་བཏང་དགོས་བྱུང་ན་ནི་འཆི་བ་མ་དྲན། འདི་འདྲའི་ཡོང་བ་འདི་ག་རེ་ཟེར་ན་འཆི་བ་མ་དྲན་པས་ལན་པ་རེད་གསུང་གི་རེད། ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་འཆི་བ་མི་རྟག་པ་མ་དྲན་པའི་དབང་གིས་དཀའ་ངལ་འདི་འདྲའི་ཅིག་སླེབས་པ་རེད་གསུང་གི་རེད་བ། གཉེན་ལ་ཆགས། དགྲ་ལ་སྡང་། ཨ་ནི་གཉེན་ལ་ཆགས་སྡང་དང་ཆགས་པ་དང་དགྲ་ལ་སྡང་ཡོང་དུས་སེམས་མ་སྐྱིད་པ་དེ་སོ་སོ་ལ་སླེབས་ཡོང་གི་རེད་གསུངས་ནས། ཨ་ནི་སྡུག་གྱོང་རེད་འདུག་བ་ད། མི་ཚེ་ཅིག་སྐྱིད་པོ་ཅིག་བྱུང་ན་བསམ་ནས་དཀའ་ལས་ཅིག་རྒྱག་དགོས་རེད། སྐྱིད་པོ་ཅིག་བྱུང་ན་བསམ་ནས་ཕྱིའི་དཔལ་འབྱོར་དེ་ཚོ་མཁོ་སྒྲུབ་ཅིག་བྱེད་དགོས་རེད། ཨ་ནི་ཕྱིའི་དཔལ་འབྱོར་མཁོ་སྒྲུབ་དང་དཀའ་ལས་བརྒྱབ་པ་ལ་བརྟེན་ནས་སེམས་པ་མ་སྐྱིད་པ་སླེབས་ཡོད་དུས་ན་མ་བྱས་ན་ཡག་ཤོས་མ་རེད་པས། རེད་བ། གཞན་གྱི་དོན་དག་ལ་ད་ཕྱི་ལ་དགྲ་བསགས་ཡ་རེད་བ། གཉེན་ལ་ཆགས་པ་སྐྱེས་བསྡད་པ་ཡིན་པ་ཡིན་ན་ཨ་ནི་གྱོང་འདི་སོ་སོ་ལ་རེད་འདུག་བ། དེ་ཡོད་དུས་ང་རང་ཚོ་ཕྱག་ལས་གནང་བའི་སྐབས་ལ་ཡིན་པ་ཡིན་ན་ག་རེ་བྱས་པ་ཡིན་ན་སེམས་པ་ག་ཚོད་ཚོད་ཀྱིས་གཟུགས་པོ་ཐང་ཆད་པ་ཡིན་ན་སེམས་པ་འདི་ཨ་ནི་མ་སྐྱིད་པ་མ་ཡོང་བའི་ཐབས་ཤེས་བྱས་ཏེ་གནད་འགག་ཅིག་ཡིན་ས་རེད་བ། འདི་རེད་འདུག་བ། དེ་དོན་མེད་དུ་མི་ཚེ་འདའ་བ་ནི་གསུང་ཡས་དེ། མི་ཚེ་སྐྱེལ་བ་དེ་དེ་འདྲའི་ཅིག་གི་སྒང་ལ་མི་ཚེ་སྐྱེལ་བ་དེ་ག་རེ་རྒྱུ་ག་རེ་ལ་བརྟེན་ནས་ལྷག་པ་རེད་ཞུས་པ་ཡིན་པ་ཡིན་ན་འཆི་བ་མ་དྲན་པས་ལན་པ་རེད་ཟེར་ནས། འཆི་བ་མི་རྟག་པ་མ་དྲན་པའི་དབང་གིས་ལྷག་པ་རེད་ད་གསུང་གི་འདུག་བ། དེ་ཡིན་ཙང་འཆི་བ་མི་རྟག་པ་དྲན་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། དེ་ནས་བདག་གིས་འཆི་བའི་ངང་ཚུལ་དེ་ལྟ་བུ་མ་ཤེས་པར་དེ་རེད་བ། སོ་སོས་རང་གིས་ དེ་འདྲས་ཅིག་ཤི་གི་ཡོད་པ་གི་གནས་ཚུལ་འདི་ཧ་མ་གོ་བའི་དབང་གིས་ཨ་ནི་མཛའ་དང་མི་མཛའ་གཉེན་དང་དགྲ། དུ་མའི་དོན་གྱི་ཕྱིར་དུ་རེད་བ། གཉེན་གཉེན་ཚན་དང་ཨ་ནི་དགྲ་དང་དེ་འདྲ་མང་པོ་གི་དོན་དག་གི་ཕྱིར་དུ་ཨ་ནི་སྡིག་པ་རྣམ་པ་སྣ་ཚོགས་པ་བྱས་ཤིང་རེད་བ། ང་རང་ཚོ་ད་ལུས་ཀྱི་རྣམ་འགྱུར་སྟོན་སྟངས་རེད་བ། སོ་སོ་གི་ད་གཉེན་གཉེན་ཚན་དང་བཟའ་ཚང་གཉིས་ལ་ཡ་མ་ཅིག་བྱས་པ་ཡིན་པ་ཡིན་ན། ཨ་ནི་དེ་བྱས་པ་ཡིན་ན་མི་དེ་ལ་གཞན་དག་ག་མ་བྱས་ན་མིག་ལོག་ཅིག་ལྟ་ནས་བཞག་བཞག་གི་འདུག་བ་རེད་བ། ཕར་རྒྱག་རེས་རྒྱག་པ་བྱུང་ན་ནི་གཅིག་བྱས་ན་སོ་སོ་གྱོང་རག་གི་རེད། དེ་ལ་མིག་ལོག་ཅིག་ཕར་བཏགས་བཞག་པ་ཡིན་ན་འདི་ཁེ་བཟང་རེད་ཟེར་ནས་མིག་ལོག་ལྟ་གི་ཡོད་རེད་བ་ད། འདི་མ་བྱུང་ནས་རྒྱབ་བཤད་རྒྱག་ཕར་ཕྱོགས་ལ་གོ་ན་མ་གོ་ན་ཁྱད་པར་ཡོད་མ་རེད། སོ་སོ་གི་དབུགས་འདི་འཕྲོ་བརླག་བཏང་རེད་བ། སོ་སོ་ཁྲག་ཤེད་འབར་བཅུག་རེད་བ། འོ་དེའི་དོན་དག་ལ་ང་ཚོ་སྡིག་པ་མང་པོ་བསགས་ཡོད་རེད་གསུངས་རེད། སྡིག་པ་རྣམ་པ་སྣ་ཚོགས་པ་ངལ་བ་དང་ལེན་བྱས་ཏེ་རེད་བ། ངལ་བ་དང་ལེན་བྱས་ཏེ་ག་ལ་སྡིག་པ་བསགས་ཡ་ལ་དཀའ་ལས་ཁྱོན་ནས་མེད་པ་རེད་བ། ཡིན་ཤག་ཤག་བྱས་ནས་ངལ་བ་དང་ལེན་བྱས་ནས་རེད་བ། བྱས་ཏེ་གང་གི་ཆེད་དུ་བསགས་པའི་སུ་གི་ཆེད་དུ་སྡིག་པ་བསགས་ཞེས་པ་གཉེན་གྱི་ཆེད་དུ་སྡིག་པ་བསགས་ཡོད་རེད། གང་གི་ཆེད་དུ་བསགས་པའི་མཛའ་བ་དང་ལབ་ཡ་དེ་གཉེན་གྱི་ཆེད་དུ་སྡིག་པ་བསགས་ཡོད་རེད་ཟེར་ནས། ཨ་ནི་མི་མཛའ་བ་དེ་རྣམས་ལའང་རེད་བ། མི་མཛའ་བ་ལའང་དགྲ་ཡི་ཆེད་དུ་ཡིན་པ་ཡིན་ན་ཡང་སྡིག་པ་བསགས་ཡོད་རེད། ཡིན་ན་ཡང་རྟག་པ་བརྟན་པ་མེད་དེ་གསུངས་རེད། གང་གི་ཆེད་དུ་སྡིག་པ་བསགས་ས་གཉེན་དང་གང་གི་ཆེད་དུ་སྡིག་པ་བསགས་ས་དགྲ་དང་བསགས་མཁན་གྱི་མི་དེ་རྟག་པ་མ་རེད་ད་གསུངས་རེད། བརྟན་པོ་ཡོད་མ་རེད་ད་གསུངས་རེད། རེད་བ། རྟག་པ་བརྟན་པོ་མེད་དེ། རྒྱུ་མཚན་ག་རེ་ཟེར་ན་དེ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། དཔེ་ཡག་པོ་འདུག་ཚིག་དེ། མི་མཛའ་རྣམས་ཀྱང་སོ་སོ་གི་ཅིག་དགྲ་ལྟ་ས་གི་མི་དེ་ཡང་ཁོ་ཤི་འགྲོ་གི་རེད་གསུངས་རེད། དངོས་ཡོད་གནས་ཚུལ་རེད་བ་ད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་ཟེར་ནས་སོ་སོ་གི་ཁ་གཏད་བཅག་ས་གི་མི་ཁོ་ལངས་བཅུག་གི་ཡོད་མ་རེད་ད། ཁོ་སྤྱི་ཚོགས་འདི་ལ་དཀོན་མཆོག་གསུམ་ཁོ་མཐོང་ཡ་མེད་པ་བཟོ་དགོས་རེད་ད་ཟེར་ནས་ང་རང་ཚོ་ག་ཚོད་ཚོད་ཀྱིས་བང་སྒྲིག་གི་ཡོད་རེད་རེད་བ། བང་སྒྲིག་ན་ཡང་མ་སྒྲིག་ན་མི་མཛའ་རྣམས་ཀྱང་མེད་འགྱུར་ཞིང་ཉི་མ་གཅིག་ཁོ་ཤི་འགྲོ་གི་རེད་གསུངས་རེད། དཔེ་ཡག་པོ་དངོས་གནས། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། ཨོ་ངའི་གཉེན་ཚན་རེད། ཁོ་ཡར་བསླང་དགོས་རེད། ཁོ་རེད་བ། ཁོ་མིང་ཆེན་པོ་བཟོ་དགོས་རེད། རེད་བ། ཁོ་ཡག་པོ་བཟོས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཀྱི་རེད་ལབ་པའི་དབང་དུ་བཏང་པ་ཡིན་ན་དེ་ནས་དེ་ཡང་ཉི་མ་གཅིག་ཤི་འགྲོ་གི་རེད་གསུངས་རེད་དེ། མཛའ་བ་རྣམས་ཀྱང་མེད་པར་འགྱུར། ཤོ་ལོ་ཀ་35་པ་དེ་རེད་ད། རེད་བ། དཔེ་ཡག་པོ་འདུག་བ་དེ། ང་ཚོ་སྡིག་པ་བསགས་སའི་རྐྱེན་དེ་དེ་རེད་འདུག་བ། མི་མཛའ་བ་དགྲ་དང་མཛའ་བ་གཉེན་ལ་བརྟེན་ནས་སྡིག་པ་མང་པོ་བསགས་ཀྱི་འདུག་དེ་ཡིན་ཙང་དེ་གཉིས་ཀ་མེད་པ་ཆགས་ཀྱི་རེད་གསུངས་རེད། ད་ཐ་མ་དེ་ལ་བདག་ཀྱང་མེད་པར་འགྱུར་བ་སྟེ་ཟེར་ནས་རེད་བ། གང་སྡིག་པ་བསགས་མཁན་གྱི་མི་དེ་ཡང་བདག་ཀྱང་ད་མི་ཟེར་ན་སོ་སོ་རང་ཉིད་ལ་བསམ་བློ་བཏང་ཡ་རེད་རེད་བ། ང་ཡང་ཉི་མ་གཅིག་མེད་པ་ཆགས་ཀྱི་རེད། ཤི་འགྲོ་གི་རེད་གསུངས་རེད། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། དེ་ནང་བཞིན་ཐམས་ཅད་གཉེན་གཉེན་ཚན་དགྲ་སོ་སོ་རང་ཉིད་ཚང་མ་མེད་པ་ཆགས་ཀྱི་འདུག་དེ་ཙམ་དུ་མ་ཟད་ལུས་ལོངས་སྤྱོད་གཉེན་གཉེན་ཚན་ག་ཚོད་ཡོད་པ་ཡིན་ན་ཚང་མ་བཞག་ནས་འགྲོ་དགོས་འདུག་གསུངས་རེད། ཐ་ན་ཨ་ནི་མར་སྐྱེས་ནས་སྤུ་བཏོན་པ་ནང་བཞིན་འགྲོ་དགོས་འདུག་གསུང་གི་འདུག་བ། དཔེ་ཡག་པོ་འདུག་ཚིག་དེ་ཚོ། མི་མཛའ་རྣམས་ཀྱང་མེད་འགྱུར། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་རོ་གསུང་ཡ་འདི་རེད་བ། ད་འདི་ངས་འགྲེལ་བཤད་འདི་རོབ་ཙམ་མ་གཅིག་ཀློག་བཞག་པ་རེད་བ། ཞེས་གང་གི་དོན་དུ་ང་ཚོས། ཞེས་གང་གི་དོན་དུ་སུ་ཡི་དོན་དག་ལ་ང་ཚོ་འདོད་ཆགས་དང་ཞེ་སྡང་རྨོངས་གསུམ་དེ། ཆགས་སྡང་རྨོངས་གསུམ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ལས་མང་པོ་བསགས་ཏེ་རེད་བ། ང་རང་ཚོ་ལས་བསགས་ཡ་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡོད་ས་རེད། ངས་མཐོང་གི་མི་འདུག་ཟེར་ནས་མ་བཞག་པ་བྱས། ཁ་ཤས་ཀྱིས་ལས་རྒྱུ་འབྲས་ལབ་མཁན་དེ་ཡོད་ས་མ་རེད་ད་ཟེར་ནས། ལས་རྒྱུ་འབྲས་ལབ་མཁན་དེ་ལས་སྡུག་ཅག་བསགས་ན་ལམ་སང་འབྲས་བུ་སྨིན་ཡ་ཡོད་མ་རེད་བ། ཞིང་ཁ་ནང་ལ་སོན་བཏབ་པ་ཡིན་པ་ཡིན་ན་ལམ་སང་འབྲས་བུ་ཡི་གེ་སྐྱེ་གི་མི་འདུག་བ། ཆུ་དང་ལུད་དང་གནམ་གཤིས་དང་ཉི་མ་གི་དྲོད་དང་ཚང་མ་རེད་བ། ས་གཤེར་དྲོད་ལུད་སོགས་ཚང་མ་ཚང་དགོས་ཀྱི་འདུག་བ། དེ་ནང་བཞིན་སྡིག་པ་བསགས་ཚར་བའི་རྗེས་ལ་སྐྱེ་བ་སྔ་ཕྱི་ཁས་ལེན་ནའི་རེད། ལས་རྒྱུ་འབྲས་ཁས་ལེན་ནའི་མ་ལེན་ནའི་རེད། སྐྱེ་བ་ཕྱི་མ་མྱོང་གི་ཡོད་པ་ཐག་ཆོད་པ་རེད་ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཡིན་ཟེར་ན་ལས་རྒྱུ་འབྲས་དེ་སྐྱེ་བ་ཕྱི་མ་ཁྱེད་རང་ཚེ་འདི་ལ་སྡུག་ཅག་བྱས་པ་ཡིན་ན་སྐྱེ་བ་ཕྱི་མ་སྡུག་ཅག་ཡོང་གི་རེད་ཟེར་ནས་གསུང་ཡས་དེ་ནང་པ་གཅིག་པུ་ལ་གསུངས་པ་མ་རེད་ད། སེམས་ཅན་ཐམས་ཅད་གཅིག་པ་ཡིན་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་སྐྱེ་བའི་སྐབས་ལ་སྙིང་རྗེ་དང་བྱམས་པ་སྒོམ་པའི་སྐབས་ལ་ནང་པ་གི་ཆེད་དུ་དམིགས་ནས་སྙིང་རྗེ་དང་བྱམས་པ་སྒོམ་ཡོད་པ་ཡིན་ན་ད་གནས་ཚུལ་ཁ་ཁ་རེད། འདི་འདྲས་མ་རེད། སེམས་ཅན་ཐམས་ཅད་གསུང་ཡོང་དུས་ཡོད་དོ་ཅོག་ཚང་མ་དེ་ནང་ལ་ཚུད་བསྡད་ཡོད་རེད། ཁ་ཤས་ཡང་ཁོ་ད་ནང་པ་མ་རེད། ཁོ་ལ་ད་སྐྱེ་བ་ཕྱི་མ་སྡིག་པ་འདི་འདྲའི་སྡུག་བསྔལ་མྱོང་ཡ་ཡོད་ན་དྲན་གྱི་འདུག་འདི་འདྲའི་རྩ་བ་ཉིད་ནས་མ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་འདི་ཆོས་ཐམས་ཅད་ལ་སངས་རྒྱས་པ་རེད་མ་གཏོགས་ཕྱེད་ཀ་ལ་སངས་རྒྱས་ཕྱེད་ཀ་ལ་སངས་མ་རྒྱས་པ་མ་རེད། སྙིང་རྗེ་ཆེན་པོ་སྐྱེས་པ་འདི་སྡུག་བསྔལ་ཅན་གྱི་སེམས་ཅན་ཚང་མ་ ལ་ཉེ་རིང་མེད་པའི་ཐོག་ནས། སྙིང་རྗེ་ཆེན་པོ་བསྒོམ་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བ་རེད་མ་གཏོགས། ནང་པ་ཡིན། ངེད་ཀྱི་རྗེས་སུ་འཇུག་མཁན་ཡོད་པ་ཡིན་ན་འདི་རེད། མེད་ན་མ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ནང་པ་དེ་ཚོ་འོ་ང་ནང་པ་བྱེད་ཀྱི་མེད། འདི་ཉེན་ཁ་ཆེན་པོ་རེད་ཤག་ཟེར་ལབ་ཀྱི་རེད་བ། ཨོ་འདི་ང་རང་ཚོ་ཤེས་དགོས་ཡ་འདི་གལ་ཆེན་པོ་ཞིག་རེད་ཤག་རེད་བ། དེ་ཆགས་སྡང་རྨོངས་གསུམ་གྱི་དབང་གིས་ལས་མང་པོ་བསགས་ཏེ། འདི་ང་ཡི་དགྲ་ཡིན་ཞེས་གླགས་ཁེལ་མ་ཁེལ་བྱས་ཏེ་རེད་བ། དེ་རེད་འདུག་བ། ང་ཚོ་ཆོས་བྱེད་པའི་སྐབས་ལ་སེམས་དཔེ་དཀའ་ལས་འདུག་བ་རེད་བ། གཅིག་སོ་སོ་མ་དགའ་ས་ཡིན་མིན་དེ་ཕ་ཡུལ་སླེབས་ཡོང་དུས་ཁ་འདོན་བྱེད་ཀྱི་ཞིག་ཡ་ནི་འདི་ཤོག་གྲངས་འདི་མ་རག་པ་བྱས་དེ་འདྲས་བྱས། ཕལ་ཆེར་དེ་མི་མཐོང་ར་ཤོག་གྲངས་བརླག་ས་རེད་ད། ཤོག་གྲངས་གཅིག་པོ་ག་པར་འདུག་ལ་ཤོག་གྲངས་ཡོད་རྒྱུ་ཡི་ཚིག་འདི་རག་གི་ཡོད་མ་རེད། སེམས་འཁྲུགས་ནས། དེ་རྣམ་པ་ཚོ་ལ་མཚམས་མཚམས་ལ་ང་ལ་འདི་ཡོང་གི་ཡོད་རེད། རེད་བ། ཨ་ནི་དང་པོ་ནས་བསམ་བློ་གང་ཐུབ་ཅི་ཐུབ་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། སོ་སོ་ལ་མ་དགའ་ཡིན་མི་སླེབས་པ་ཡིན་ནི་སོ་སོ་ཡང་གཉེན་ཉེ་ཟེར་ཡག་པོ་ཅིག་སླེབས་པ་ཡིན་ན་ག་པར་འགྲོ་ཤོག་ཟེར་འདི་སོ་སོ་ཤོག་གྲངས་བརླག་ཚར་རེད་དེ། མི་དགའ་ས་གི་མི་སླེབས་པ་ཡིན་ན་ཡང་ཨ་ནི་སེམས་ཞེ་པོ་ཆགས་སྡང་སྐྱེས་ནས་ཡང་འདི་ཤོག་གྲངས་བརླག་འགྲོ་རེད། ཁ་འདོན་བྱེད་དུས་བྱེད་ཀྱི་བྱེད་ཀྱི་མ་དགའ་ས་གི་མི་མཐོང་པ་ཡིན་པ་ཡིན་ན་ཡང་ཅིག་ཞེ་སྡང་གི་འོག་ནས་ཡང་ཤོག་གྲངས་བརླག་འགྲོ་ཡོད་མ་རེད་ད། འདི་ག་རེ། གཏི་མུག་གི་དབང་གིས་ཨ་ནི་ང་རང་ཚོ་ཚེ་འདི་ལ་སེམས་ཆགས། ཨ་ནི་ཚེ་འདི་ལ་སྡང་། ནི་ང་རང་ཚོ་ཆོས་བྱེད་པའི་སྐབས་ལ་སྤུས་དག་པོ་མ་ཡོང་དེ་འདི་རེད་དོ། དེ། འདི་ང་ཡི་དགྲ་ཡིན་ཞེས་གླགས་ཁེལ་མ་ཁེལ་བྱས་ཏེ་ཁོང་ཁྲོ་དང་གནོད་སེམས་ཆེན་པོའི་ཐོག་ནས་འདུག་དོ། ཁོང་ཁྲོ་དང་གནོད་སེམས་ཆེན་པོའི་ཐོག་ནས་ཐབས་ཤེས་བྱས། རེད་བ། ཁོ་ད་ངས་ལངས་བཅུག་གི་མེད་ཟེར་ནས་ད་ཁོང་ཁྲོ་དང་གནོད་སེམས་དང་དེ་ནས་ཡར་མར་ཅིག་ཕར་ཚུར་ལབ་དགོས་ཀྱི་འདུག་བས། ཁོ་ལ་འདི་འདྲའི་བྱེད་ཤོག་འདི་འདྲའི་བྱེད་ཤོག་མངགས་དགོས་ཀྱི་འདུག་བས། ཐབས་ཤེས་མང་པོ་བྱེད་ཀྱི་རེད་གསུངས་རེད། འདི་ང་ཡི་གཉེན་ཡིན་ཞེས། རེད་བ། མགོ་འདོན་འཚོ་སྐྱོང་ཐུབ་མི་ཐུབ་དང་ཁོ་མགོ་འདོན་འདོད། ཁོ་རང་མགོ་ཐོན་པ་ཆགས་ཚར་རེད་ལབ་ཡིན། མགོ་ཐོན་པ་བྱས་ན་ང་ཁོ་མགོ་ཐོན་པ་བྱེད་ཀྱི་ཡིན་ཟེར་ནས་ཡང་མར་ས་ར་བླུག་ག་བྱེད་རེད་བ། མར་ས་བླུག་ས་དེ་སྤུན་ཀྱག་དེ་ཏིས་ཡ་མགོ་ཐོན་པ་ཆགས་སོང་ནས་ཡར་མ་བྱེད་པ་ཡིན་ན། ལྟས་ངན་དེ་དཀོན་མཆོག་གསུམ་ང་རང་སྤུན་ཀྱག་ང་རང་མར་ས་བླུག་ཡིན་ད་ལ་ང་ལ་ཡར་བྱེད་ཀྱི་མི་འདུག་ཟེར་ནས་ཡང་ཁ་བཏང་། འདི་སྤྱི་ཚོགས་ནང་ལ་འདུག་མི་འདུག་འདི་ཡོད་རེད་དེ། མགོ་ཐོན་དང་མ་ཐོན། ཨ་ནི་ཁོ་གི་འཚོ་བ་རང་སྐྱོང་ཆགས་ཐུབ་པའི་རྗེས་ལ་ཨ་ནི་མ་མཐོང་མདོག་མདོག་བྱེད་མཁན་འདི་འདྲས་ཡོད་རེད། འདི་སྐབས་ལ་ཨ་ནི་སོ་སོ་མར་ས་བླུག་མཁན་སྤུན་ཀྱག་འདི་གི་རླུང་ལངས་ས་རེད་ད། སྤུན་ཀྱག་མ་ཡིན་པ་ཡིན་ན་མི་འདི་ལ་ལས་རྒྱུ་འབྲས་ཁྱོན་ནས་མི་འདུག་མ་རབས་ཞེ་པོ་འདུག་སྔོན་མ་ག་གེ་ཡོད་མ་རེད་ད་ཚང་མ་ངས་བླུགས་པ་ཡིན། དངོས་གནས་ཡིན་ད་ཟེར་ནས་ཨ་ནི་ཕར་ཚུར་ཁྱབ་བསྒྲགས་གང་ཐུབ་ཅི་ཐུབ་བྱེད་རེད་བ། ཁྱབ་བསྒྲགས་ཀྱིས་གང་ཕན་གྱི་རེད། ཕན་གྱི་མ་རེད་བ་ད། མི་ཁོ་རང་ལ་འགྱུར་ཐབས་མེད་ན། རེད། འཚོ་སྐྱོང་ཐུབ་མ་ཐུབ་ངང་དེ་ཡི་དོན་དུ་རྫུན་བཤད་ན་ཨེ་དྲག་རེད་བ། རྫུན་མ་བཤད་ཨེ་དྲག་ཧམ་པ་བཤད་ན་ཨེ་དྲག་རེད་བ། མི་ལ་ཧམ་པ་བཤད། ཨ་ནི་ད་དུང་རྫིག་རྫིག་ར་བཀོད། དེའི་དོན་དུ་མནའ་ཡང་མང་པོ་ཟ་རེད་བ། ང་ཚོ་དཀོན་མཆོག་གསུམ་མ་རེད་ད། དངོས་གནས་རེད་ད། ད་དངོས་ཡོད་གནས་ཚུལ་ཡིན་པ་ཕར་ཚུར་ཡིད་མ་ཆེས་པ་བྱས་དཀའ་ངལ་ཡོད་པ་ཡིན་ན་མནའ་ཅིག་སྐྱེལ། རེད་བ། དེ་མེད་པ་ཡིན་ན་ག་རེ་ཟ། མནའ་གསོལ་ལ་སོགས་པ་ག་རེ་ཟ། བདེ་ཆེན་སྨོན་ལམ་ནང་ལ་འདུག་བ། དེ་འདྲས་བྱས་པ་ཡིན་ན་ནི་དོན་མེད་ཀྱི་སྡིག་པ་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དོན་མེད་ཀྱི་ད་མནའ་སྐྱེལ་ཡ་ད་དེ་འདྲས་ཡག་པོ་ཡོད་མ་རེད་གསུངས་རེད། མཚམས་མཚམས་ལ་ང་རང་ཚོ་ཚེ་འདི་གི་དོན་དག་ཕྲན་བུ་ཅིག་གི་དོན་དག་ལ་དཀོན་མཆོག་གསུམ་མ་རེད་ཅིག་མ་རེད་ཅིག་མ་རེད་མང་པོ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་འདྲས་མནའ་སྐྱེལ་ཡོད་ས་མ་རེད་གསུང་གི་འདུག་བ། དེའི་དོན་ལ་མནའ་ཡང་གསོལ། དེ་ལྟར་འདྲ་མི་འདྲ་བྱེད་དགོས་པའི་ཡུལ་དེ་རྣམས་སྡོད་ཀྱི་མ་རེད་དེ། སོ་སོ་ཡི་དགའ་ས་ཡི་མི་དེ་ཡང་སྡོད་ཀྱི་མ་རེད། ཨ་ནི་མ་དགའ་ས་ཡི་མི་ཡང་སྡོད་ཀྱི་མ་རེད་ར། རྣམས་ཀྱང་སྡོད་ཀྱི་མ་རེད་ལ། མཛའ་བ་རྣམས་ཀྱང་རྫོགས་ཉེན་ཡིན། སོ་སོ་ཡི་གཉེན་ཉེ་ཚན་མེད་པ་ཆགས་འགྲོ་གི་རེད་གསུངས་རེད། རྫོགས་འགྲོ་གི་རེད། མི་མཛའ་བ་རྣམས་ཀྱང་རྫོགས་འགྲོ་ཞིང་། མ་དགའ་ས་ཡི་མི་དེ་མེད་པ་ཆགས་འགྲོ་གི་རེད་གསུངས་རེད། དེ་བཞིན་དུ་ང་ཡི་མཛའ་བ་དང་མི་མཛའ་བ་ཞེས། རེད་བ། ངའི་གཉེན་དང་ངའི་དགྲ་ལབ་ས་དེ་ཡང་མཛའ་དང་མི་མཛའ་ཡི་བརྩི་ས་ཡི། ཨ་ནི། ངའི་དགྲ་དང་གཉེན་དང་དགྲ་རེ་བརྩི་ས་གི་མི་དེ་ཡང་ང་རང་ཡང་ཉི་མ་གཅིག་ཤི་འགྲོ་གི་རེད་གསུང་གི་འདུག་བ་དེ། རེད་བ། རྫོགས་རྒྱུ་ལས་སྡོད་ཀྱི་མ་རེད་ཅེས་པ་དེ་གསུངས་རེད། སྡོད་ཀྱི་མ་རེད་ཅེས་པ་དེ། དེ་བཞིན་དུ་སོ་སོའི་གཉེན་ཉེ་དུ་ཙམ་མ་ཡིན་པར། མ་ཡིན་པའི་ཁམས་གསུམ་གྱི་སེམས་ཅན་སུ་དང་སུ་འདྲ་ཞིག་ཡིན་ན་ཡང་སྐྱེ་འཆི་འཕོས་ནས་རྫོགས་ཏེ་རེད་བ། སོ་སོ་གི་གཉེན་དང་དགྲ་དང་སོ་སོ་རང་ཉིད་ཙམ་མ་ཡིན་ཁམས་གསུམ་གྱི་འགྲོ་བ་སེམས་ཅན་ཐམས་ཅད་ཉི་མ་གཅིག་ཨ་ནི་ལྷ་ཡུལ་ནས་མི་ཡུལ་ལ་སླེབས། མི་ཡུལ་ནས་ལྷ་ཡུལ་ལ་སྐྱེ། ཨ་ནི་མི་ཡུལ་ནས་དམྱལ་བ་ནང་ལ་སྐྱེ། དམྱལ་བ་ནས་མི་ཡུལ་ལ་སྐྱེ། ཡང་དུད་འགྲོ་ལ་སྐྱེ། དེ་འདྲས་བྱས་ནས་ད་འཁོར་ལོ་ནང་བཞིན་འཁོར་གྱི་རེད་གསུངས་རེད། ད་འདི་དོན་དག་ག་རེ་གསུང་གི་རེད་ཟེར་ན། ད་འདི་འདྲའི་འཁོར་བ་ལས་མ་ཐར་ན་འདི་གང་ལ་འདྲས་བྱས་ནས་འདྲེས་བསྡད་ཡ་རེད་ད། དེ་འདྲས་བྱས་ནས། དེ་བྱས་ཏེ་ཨ་ནི་བྱེད་པ་རང་གི་དོན་བྱེད་པ་ཡིན་ཙང་སོ་སོའི་དོན་དག་གཅིག་པུ་བསམ་བློ་བཏང་བ་ཡིན་ཙང་ཨ་ནི་ འཁོར་བ་ནང་ལ་ལྷག་བསྡད་ཀྱི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གཞན་གྱི་དོན་དང་རྐྱེན་ངན་བྱེད་པ་ཡིན་ཙང་སངས་རྒྱས་ཚར་བ་ཟེར་ནས་ཐག་ཆོད་ཚར་བ་ཡིན་ཙང་། ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པའི་སྐབས་ལ། ཆོས་བྱེད་པའི་སྐབས་ལ། གཞན་དོན་དགེ་སྦྱོར་བྱེད་པའི་སྐབས་ལ། གཞན་གྱི་དོན་དག་ཡིན་ལབ་ཡའི་བསམ་བློ་དེ་ཡང་སེ་ཡང་སེ་སྨོན་སེམས་སྐྱེ་དགོས་ཡ་དེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་གསུང་ཡ་དེ་ཡིན་གཅིག་མིན་གཅིག་ང་ཚོ་ད་བརྟན་པོ་བྱས་ནས་ཅིག་བསམ་བློ་བཏང་མ་དགོས་པའི་ཐོག་ནས་འདོན་པ་དང་། ཁ་ནང་ནས་འདོན་པ་དང་ཚིག་དེ་ཁར་བསམ་བློ་དེ་ལྷང་སང་ལྷང་ཤར་ཐུབ་ཡ་དེ་དགོས་ཀྱི་ཡོད། ད་བཟོ་དགོས་ཀྱི་ཡོད་ས་རེད། རེད་བ། སྐྱེ་འཆི་འཕོས་ནས་རྫོགས་ཏེ་འགྱུར་འགྲོ་བ་ཞིག་མ་གཏོགས། རྟག་པ་བརྟན་པ་བྱས་ཏེ་སྡོད་མཁན་གཅིག་ཀྱང་མེད། དེ་ལྟར་ཆགས་སྡང་བྱེད་དེ་དགྲ་དང་གཉེན་ཞེན། ག་རེ་ཟ། དགྲ་དང་གཉེན་ཞེས། རེད་བ། དགྲ་དང་གཉེན་ལ་འདོད་ཆགས་དང་ཞེ་སྡང་གི་ལས་གསོག་པའི་གཞིའི་རྐྱེན་བྱེད་མཁན་དེ་རྣམས་ཀྱང་སྤྲིན་གློ་བུར་དུ་འདུས་པ་སྟེ་ཟེར་ནས། རེད་བ། ང་རང་ཚོ་གཉེན་གཉེན་ཚན་དགྲ་ང་ལབ་མཁན་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡར་འདུས་པ་རེད་མ་གཏོགས་ཉི་མ་གཅིག་ཏུ་མེད་པ་ཆགས་ཡ་རེད་གསུངས་རེད། འདུས་པ་བྲལ་ཞིང་བསགས་པ་མ་ལུས་ཟེར། ང་རང་ཚོ་ཞེ་པོ་ཅིག་ཤ་ཁྲག་གཅིག་པ་ཡི་སྤུན་སྤུན་མཆེད་ཡིན་པ་ཡིན་ན་ཡང་ཉི་མ་གཅིག་རྒྱུ་དང་རྐྱེན་ལས་དང་ལས་ཀྱི་དབང་གིས་འདུས་པ་རེད། ཉི་མ་གཅིག་སོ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 ་ཁ་བྲལ་ནས་འགྲོ་དགོས་རེད་གསུངས་རེད། རེད་མ་རེད། ང་རང་ཚོ་ད་ལྟ་ཛུམ་ནང་ལ་མི་15 20འཛོམས་བསྡད་པ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་འཛོམས་བསྡད་རེད། ཝའི་ཕའི་ཡག་པོ་དགོས་ཀྱི་ཡོད་རེད། ཝའི་ཕའི་དེ་གཅིག་མཁྲེགས་པོ་མེད་པ་ཡིན་ན། ག་རེ་ཟ། གཅིག་ཤུགས་ཆེན་པོ་མེད་པ་ཡིན་ན་ཡང་ང་རང་ཚོ་གདོང་པ་གཅིག་གཅིག་མཐོང་ཐུབ་ཀྱི་མ་རེད། རེད་བ། ཨ་ནི་ངས་དེ་སྒྲ་ཡག་པོ་ཞིག་མ་བཏང་ན་རྣམ་པ་ཚོས་གོ་ཐུབ་ཀྱི་མ་རེད། རྒྱུ་རྐྱེན་མང་པོ་ལ་བརྟེན་ནས་གདོང་པ་གཅིག་གཅིག་མཐོང་ཡ་ཞིག་འདུག་བ། ད་ལྟ་ད་སྐར་མ་ཁ་ཤས་ནང་ལ་ཨ་ནི་ང་རང་ཚོ་ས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 ོ་རེད། རེད་བ། འོ་འདི་བཟོ་རོགས། གཉེན་གཉེན་ཚན་ཡིན་ནའི་ད་ག་རེད། དགྲ་དང་ཚང་མ་རྒྱུ་དང་རྐྱེན་འདུས་པ་ཡིན་ཙང་། རྒྱུ་དང་རྐྱེན་རུག་རུག་བྱས་པ་ལ་བརྟེན་ནས་འདི་འདྲ་ཆགས་པ་རེད། དེ་འདྲ་ཡིན་དུས་རྒྱུ་དང་རྐྱེན་མེད་པ་ཆགས་འགྲོ་གི་རེད། ཨ་ནི་ང་རང་ཚོ་ཡང་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་རེད། མི་རྟག་པ་སྒོམ་སྟངས་འདི་ལ་འདུས་པ་བྲལ་ཞིང་། རེད་བ། འདུས་ཚར་བའི་རྗེས་ལ་བྲལ་དགོས་རེད་ཟེར་ནས། བསགས་པ་མ་ལུས་ཟེར། དཀའ་ལས་རྒྱག་ཚར་བའི་གི་ད་རྒྱུ་དཔལ་འབྱོར་ག་རེ་ཡིན་ན་ཉི་མ་གཅིག་མེད་པ་ཆགས་འགྲོ་གི་རེད་གསུངས་རེད། ད་མེད་པ་མ་ཆགས་པའི་སོ་སོ་རྒྱབ་ལ་བཞག་རྒྱུ་རེད་ད། བསགས་པ་མ་ལུས། མཐོན་པོའི་མཐའ་དགུའི་མིང་ག་ཚོད་སྐད་གྲགས་ཆེན་པོ་ཡོད་པ་ཡིན་ན་ཡང་ཉི་མ་གཅིག་རྒུད་འགྲོ་གི་རེད་གསུངས་རེད། སྟོབས་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཉི་མ་གཅིག་མི་གཅིག་གིས་ད་ཀི་ལོ་200སྡེབ་གཅིག་ལ་ཅིག་བཀྱག་ཡ་གི་ཤུགས་ཡོད་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ག་ལེ་ག་ལེ་ཁོ་ཡི་ཀི་ལོ་1བཀྱག་མ་ཐུབ་པ་འདི་འདྲ་ཡོང་གི་རེད་གསུངས་རེད། མཐོན་པོའི་མཐའ་དགུའི། སྐྱེས་པའི་མཐའ་མ་མཆིས། སྐྱེས་ཚར་བའི་རྗེས་ལ་ཨ་ནི་ཉི་མ་གཅིག་ཤི་དགོས་རེད་ཟེར་ནས་བར་དོའི་འཕྲང་སྒྲོལ་ནང་ལ་ཡོད་པ་འདི་གསུང་གི་ཡོད་རེད་ད། དེ་གློ་བུར་དུ་འདུས་པ་ལྟ་བུ་སྟེ། སྤྲིན་གློ་བུར་དུ་འདུས་པ་དེ་མ་ཐག་ཏུ་རྐྱེན་ཞིག་དང་འཕྲད་དུས་ཁ་བྲལ་ནས་འགྲོ་རྒྱུ་ཞིག་མ་གཏོགས་མེད་པ་ནི་གུང་ཐང་ཚང་གིས་གསུངས་པ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་འདུས་པ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་ཁ་བྲལ་འགྲོ་དགོས་རེད་ཟེར་ནས། དཔེར་ན་གུང་ཐང་སྟེ་གུང་ཐང་ཚང་གསུངས་ཡོད་དེ་གུང་ཐང་བསྟན་པའི་སྒྲོན་མེ། དེ་ན་གུང་ཐང་བསྟན་པའི་སྒྲོན་མེ་གི་ཚིག་མང་པོ་ཞིག་པོ་བེད་སྤྱོད་བཏང་པ་དེ་གང་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ད་གསུང་ཆོས་གནང་པའི་སྐབས་ལ་གུང་ཐང་བསྟན་པའི་སྒྲོན་མེ་གི་ཚིག་དེ་ཡང་སེ་ཡང་སེ་བེད་སྤྱོད་བཏང་གནང་གི་རེད། རེད་བ། གུང་ཐང་ཚང་གིས་གཉེན་ཉེ་དུ་ག་རེ་ཟ། གཉེན་ཉེ་དུ་གཡོག་འཁོར་འདུས་པ་ཡང་དེ་རེད་བ། གཉེན་ཉེ་ཚན་དང་ཁོར་ཡུག་དེ་ཚོ་ཡར་འདུས་པ་དེ་ཡང་རླུང་ཆེན་པོའི་ཤིང་ལོ་སྤུངས་པ་འདྲ། རླུང་ཆེན་པོ། རླུང་ཆེན་པོ་ཕྱོགས་བཞི་མཚམས་བརྒྱད་ནས་སླེབས་ཡོང་དུས་ཨ་ནི་ཤིང་གི་ལོ་མ་དེ་ཚོ་ཚང་མ་ཞོ་གཅིག་ལ་སྤུངས་བཞག་གི་འདུག་བ། འོ་འདི་ནང་བཞིན་རེད་གསུངས་རེད། ཡང་རླུང་ཞིག་སླེབས་ན་འོ་དེ་ཤིང་གི་ལོ་མ་ཚང་མ་ཡང་ཕྱོགས་བཞི་མཚམས་བརྒྱད་ལ་འཁྱེར་འགྲོ་གི་རེད་གསུངས་པ་འདུག་བ། གཉེན་ཉེ་དུ་ཁོར་ཡུག་འདུས་པ་དང་རླུང་ཆེན་པོའི་ཤིང་ལོ་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན་གསུངས་རེད། རེད་བ། འོ་དེ་འདྲས་ཅིག་རེད་དོ། སླར་མི་འཛོམས་འདུས་པའི་ཐ་མ་ཡིན། ཞེས་གསུངས་པ་ལྟར་ཚོགས་ཁང་འདིའི་ནང་ལ་རེད་བ། ང་ཚོ་རུག་རུག་བྱས་ཏེ་ཚང་མས་སྐལ་བ་བཟང་པོ་ཡིན། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་པའི་སྐབས་ལ་གསུང་རྒྱུ་འདི་རེད་དོ། དཔེར་ན་ཚོགས་ཁང་འདི་ནང་ལ་ང་རང་ཚོ་ཚང་མ་དེ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་གཅིག་གཅིག་བྱས་ཏེ་ནས་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ཟེར་ནས། ཡང་ན་འཁྲུག་ཆ་དོད་པོ་འདྲ་པོ་བདག་ཉིད་བདག་ཉིད་འདི་ཉིད་བྱས་ནས་རེད་བ། ང་རང་ཚོ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཞལ་འཁྲབ་པའི་རག་སོང་། དངོས་གནས་གསུང་ཆོས་ཞུ་ཡས་རག་སོང་ཟེར་ནས་ཁ་ལག་ཞིམ་པོ་འདུག་དངོས་གནས་བསྡད་ས་ཡག་པོ་འདུག་ཟེར་ནས་ང་ཚོ་མང་པོ་དགའ་སྣང་སྐྱེ་གི་རེད་དེ། སེམས་ཀྱི་ནང་ལ་ཚོར་བ་གསར་པ་ལྟ་བུ་མྱོང་ནས་སྡོད་ཀྱི་ཡོད། རེད་བ། ཨོ་དཔེ་སྐྱིད་པོ་བྱུང་སོང་ཟེར་ནས་སེམས་ནང་ལ་ཚོར་བ་མ་འདྲ་བ་ཅིག་ཡིན་ན་ཡང་། དེ་འདྲ་དེ་ཡང་རྟག་པ་བརྟན་པ་མེད་ཅིང་ག་རེ་བྱུང་བ་ཡིན་ན་ཡང་བརྟན་པོ་ཡོད་མ་རེད་ད་གསུངས་རེད། དེ་རིང་ང་ཚོ་རུག་རུག་བྱས་པ་དེ་རྣམས་རླུང་ཆེན་པོའི་ཤིང་གི་ལོ་མ་ཆེ་ཆུང་སྣ་ཚོགས་ཤིག་ས་ཁུ་ཀྱོག་གཅིག་ལ་རླུང་གི་དབང་གིས་དེད་དེ་རུབ་རུབ་འདུས་པའི་བཟོ་ལྟ་བུ་རེད་ཟེར་ནས། རླུང་གི་དབང་གིས་ཨ་ནི་ཆུ་རུབ་རུབ་འདུས་པ་ལྟ་བུ་ནས་ད་ཁོ་ལ་ཡིད་བརྟན་བྱེད་ཁྱོན་ནས་ཡོད་མ་རེད་གསུངས་ཏེ། ང་རང་ཚོ་ཡང་རང་རང་སོ་སོའི་ལས་དང་བསོད་ནམས་ཀྱི་རྐྱེན་པས་དེ་རིང་འདིར་འདུས་པ་ཞིག་ང་རང་ཚོ་ཚང་མ་ལས་དང་སྨོན་ལམ་གྱིས་འདུས་པ་རེད། དེའི་རྐྱེན་དེ་ཡང་རྐྱེན་གཞན་ཞིག་དང་འཕྲད་ན་ཡང་འགྱུར་འགྲོ་གི་རེད། རེད་བ། ཐོབ་ས་རེད། ཁ་ལག་དེ་འདྲའི་ཟ་སྟངས་མ་འགྲིག་པ་ཡིན་ན་ཁ་ལག་ག་ནས་ཤི་འགྲོ་ཉེན་ཡོད་རེད་བ། ཨ་ནི་ཚར་ཚར་བ་རེད། མཐར་ཕྱིན་ནས་རི་ལུང་ཀུན་ཏུ་འཐོར་ཞིང་ཉི་མ་བདུན་ཕྲག་གཅིག་ཙམ་ཞིག་དང་ཉིན་བཅུ་གྲངས་ཕྱིན་པའི་མཚམས་ལ་ཤར་ལ་འགྲོ་མཁན་ཤར་ལ་ཕྱིན། འདི་རེད་བ། ད་ནུབ་ལ་འགྲོ་མཁན་ནུབ་ལ་ཕྱིན། ལྷོ་བྱང་སོ་སོར་འགྲོ་མཁན་སོ་སོར་ཁ་གྱེས་པའི་རྗེས་ལ་ཉེ་ལམ་ཚེས་གྲངས་ཁ་གྱེས་མོ་ཞིག་ལ་ཨ་ནི་རྗེས་ལ་ང་རང་ཨ་ཕ་སྔོན་མ་ང་རང་འདི་འདྲས་ཅིག་རྡོ་རྗེ་གདན་ལ་འདི་འདྲས་ཅིག་འཛོམས་ཡིན་པ། འདི་སྐབས་ལ་ཨ་མ་རྒྱལ་བ་རིན་པོ་ཆེ་གསུང་ཆོས་ང་ཚོ་སྐོར་ར་ཕྱིན་ཇ་འཐུང་ང་ཚོ་སྐད་ཆ་ར་བཤད་དེ་ཡིན་པ། མི་དེར་ཤི་ཤག་ཟེར་ལབ་གི་རེད་བ། ཉི་མ་གཅིག་རེད་བ། མདང་དགོང་རྨི་ལམ་བཏང་བས། ཨ་ནི་དེ་དུས་ང་ཚོ་སྐྱིད་པོ་བྱུང་ཟེར་བ་ལྟ་བུ་དྲན་པའི་ཡུལ། འདི་སྐབས་ལ་ད་དྲན་པའི་ཡུལ་ཙམ་དུ་མ་གཏོགས་མི་དངོས་སུ་ནི་མཐོང་ཡ་ཡོད་མ་རེད་གསུངས་རེད། མདང་དགོང་རྨི་ལམ་བཏང་བ་དེ་རིང་དྲན་པའི་ཡུལ་ལ་ཡོད་པ་དང་ཁྱད་པར་རྩ་བ་ཉིད་ནས་མེད། གཉིད་ལམ་སྐབས་ལ་བླ་མ་མཇལ་བ་དང་ང་རང་ཚོ་མི་ལ་རྒྱག་རེས་བརྒྱབ་པ་དང་འདི་འདྲས་ཅིག་ཡོང་གི་རེད་དེ། ཨ་ནི་གཉིད་སད་ཡོང་དུས་ཨོ་འདི་འདྲས་ཅིག་གཉིད་ལམ་བཏང་སོང་ཟེར་ནས་དྲན་པ་དྲན་གསོ་ཙམ་རེད་མ་གཏོགས་དངོས་སུ་ནི་མཐོང་ཡ་མི་འདུག་བ་གསུངས་རེད། བསམ་བློའི་ནང་ལ་དྲན་རྒྱུ་ཡོད་པ་དེ་ཙམ་ཞིག་མ་གཏོགས་དེ་ཡང་བསྐྱར་ཡོང་རྒྱུ་ཡང་མེད་རེད་བ། ཡང་བསྐྱར་ཁ་ཤས་བླ་མ་དེ་འདྲ་མཇལ་བའི་སྐབས་ལ་ཡང་བསྐྱར་བྱུང་ན་ཟེར་ནས་གཉིད་ཉལ་ཁ་བྱེད་ཀྱི་རེད་མ་གཏོགས། བླ་མ་མཇལ་བའི་སྐབས་ལ་མི་གཞན་དག་གི་མགོ་ལ་ཐོ་བ་གཞུ་རྒྱུ་དེ་ནི་གཉིད་ལམ་ལྟ་ན་ཕ་ཡི་དེ་ན་ཡང་བསྐྱར་མ་ཉལ་ན་ཏག་ཏག་ཡིན། ད་གིན་ལངས་བཞག་པ་ཡིན་ན་སྐྱིད་པོ་ཞེ་པོ་ཡོད། ཡང་ང་ལ་མགོ་ལ་ཐོ་བ་གཞུ་རྒྱུ་གཉིད་ལམ་བཏང་སོང་ལབ་ག་རེ་རེད་ཡིན་ན་ཟེར་ནས་ཡང་མོ་ར་རྒྱག་ཁ་བྱེད་རེད་བ། ཨོ་ཁྱེད་རང་ལ་བར་ཆད་འདུག་ཡང་རྒྱབ་བཤིག་བཏང་ཤོག་ལབ་ནས་ཡང་དོན་མེད་ཀྱི་གཉིད་ཏོག་ཙམ་མང་ང་གཉིད་པས་ནི་རྒྱབ་བཤིག་བཏང་དགོས་ཡ་དེ་བཤེས་གཉེན་མདུན་དུ་བཏང་དགོས་ཡ། ཡང་བླ་མ་འདི་འདྲས་ཞིག་ནི་ཡང་བྱབས་ཆུ་འཁྲུད་དགོས་ཡ་དོན་མེད་ཀྱི་དཀའ་ངལ་བཟོས་པ་རེད་དེ་ནི། རེད་བ། འོ་འདི་ཚོ་མཚམས་མཚམས་ལ་བསམ་བློ་བཏང་དགོས་ཡ་ཞིག་རེད་དོ། ཡོང་རྒྱུ་མེད། དེ་མི་འཇིག་པར་རྟག་པར་སྡོད་རྒྱུ་ཞིག་ཀྱང་མེད། དྲན་པའི་ཡུལ་དུ་གྱུར་ནས་འཇིག་འགྲོ་རྒྱུ་རེད་ཅེས་པའོ་ཟེར་ནས། འོ་དེ་འདྲས་ཅིག་རེད། ད་འདི་ཚོ་ཚང་མ་མི་རྟག་པ་བསམ་བློ་བཏང་སྟངས་རེད་ཤག་ཁྱེད་ཚོས་རྣམ་པ་ཚོ་ད་འདི་འདྲས་ཞིག་བཞག་འོ་མེད་འགྲོ། དེ་ཡོད་དུས་ཚང་མས་ཀྱི་འདི་ཚིག་འདི་ཕར་ཀློག་བྱུང་ན་ཚིག་འདི་བློ་ལ་ཟིན་པ་བྱེད། ཨ་ནི་མི་རྟག་པ་ལབ་མཁན་དེ་དངོས་གནས་རེད་ཤག་ད་ལྟ་ང་འདི་འདྲས་བསྡད་བསྡད་ཡོད་རེད། ང་ནི་རྒས་འགྲོ་གི་འདུག་སྐྲ་དཀར་པོ་ཆགས་འདུག་མིག་མཐོང་གི་མི་འདུག་ཁ་ལག་ཟ་དགོས་ཟ་ཐུབ་ཀྱི་མི་འདུག་འགྲོ་དགོས་བསམ་ན་འགྲོ་ཐུབ་ཀྱི་མི་འདུག་འོ་ཉི་མ་གཅིག་ང་རང་གི་རྩ་ཆེན་པོ་བརྩི་ཡས་ཀྱི་ངའི་མགོ་དང་ངའི་ལག་པ་དང་ངའི་རྐང་པ་དང་ག་རེ་བསམ་བློ་བཏང་པ་ཡིན་ན་ཚང་མ་མེ་སྲེག་བཏང་ནས་འགྲོ་ཡ་རེད་ཤག་ད་ཤི་ཡས་འདི་ཤི་བའི་སྐབས་ལ་འཁྱེར་རྒྱུ་འདི་ཆོས་ཅིག་མ་གཏོགས་མི་འདུག་ཨ་ཙི་བསམ་བློ་འདི་ཏོག་ཙམ་མ་འགྱུར་བ་བཏང་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་ཐོག་ནས་སེམས་ལ་གང་ཐུབ་ཅི་ཐུབ་བཅོས་ཐབས་བྱེད་ཐུབ་པ་ཡིན་པ་ཡིན་ན། མི་གིས་ག་རེ་བཤད་མིན་ལ་མ་ལྟོས་པར་རང་གི་ལམ་ཁ་དེ་རང་གིས་བཟོ་ཐུབ་པ་བྱེད་གནད་འགག་ཆེན་པོ་ཡིན་ས་རེད། འོ་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ད་ག་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།